གསུམ་པ་བཅས་པའི་ཉེས་པ་གཞན་སྐྱོན་ཁོ་ནར་བསྟན་པ་ནི། ད་འདི་བཅས་པའི་ཉེས་པ་ཟེར་ཏེ། བཅས་པའི་ཉེས་པ་ཟེར་ན། དབུ་མ་པའི་རིགས་པས་དངོས་པོ་སྨྲ་བའི་གྲུབ་མཐའ་འཕྲལ་ནས་བཀག་པ་རེད་དམ། མ་འཕྲལ་ནས་བཀག་པ་རེད་ཟེར་བའི་སྐྱོན་དེ་ཚོ་གཞན་སྐྱོན་ཁོ་ནར་བསྟན་ཟེར་ན། སྐྱོན་དེ་དངོས་པོ་སྨྲ་བ་ཁོ་ན་ལ་ཡོད་རེད་མ་གཏོགས་དབུ་མ་པ་ལ་ཡོད་མ་རེད་ཟེར་བསྟན་པ་ནི་ཟེར་བ་རེད། ད་དེ་བཅས་པའི་ཉེས་པ་ཟེར་རོ། བཅས་པའི་ཉེས་པ་ཟེར་མཚམས་བཅད་བྱས། གཞན་སྐྱོན་ཁོ་ནར་བསྟན་ཟེར་མཚམས་བཅད་དགོས་རེད་བ། བཅས་པའི་ཉེས་པ་ཟེར་ན་འཕྲལ་ནས་དབུ་མའི་རིགས་པས་དངོས་པོ་སྨྲ་བའི་གྲུབ་མཐའ་འཕྲལ་ནས་བཀག་པ་རེད་དམ་མ་འཕྲལ་ནས་བཀག་པ་རེད་ཟེར་བའི་སྐྱོན་དེ་ཡོད་ན། གཞན་སྐྱོན་ཁོ་ནར་བསྟན་པ། ཨ་ནི་སྐྱོན་དེ་དངོས་པོ་སྨྲ་བ་ཁོ་ན་ལ་ཡོད་རེད་ཟེར་བཤད་པ་ནི་ཟེར་བ་རེད། གལ་ཏེ་རང་གི་བསྒྲུབ་བྱ་གོ་བྱེད་གཏན་ཚིགས་དངོས་གྲུབ་དང་དངོས་སུ་གོ་བྱ་ཉིད་གྱུར་བསྒྲུབ་བྱའི་ངོ་བོའང་ཡོད་གྱུར་ན། ཕྲད་པ་ལ་སོགས་རིགས་པ་ཉེས་པར་འཇོག་པར་འགྱུར་ཞིང་ངོ་། དེའང་ཡོད་པ་མིན་པས་ཁྱེད་ཀྱི་ཡིད་ཆེས་འབའ་ཞིག་ཡིན་ཞེས་པ་སྟེ་ཟེར་བ། ད་དེ། གལ་ཏེ་རང་གི་བསྒྲུབ་བྱ་གོ་བྱེད་གཏན་ཚིགས་དངོས་གྲུབ་དང་སྟེ་བསྡོམས་ནས། གལ་སྲིད་སྒྲུབ་བྱེད་དེ་བདེན་པར་གྲུབ་པ་ཡོད་པ་དང་ཟེར་བ་རེད། ད་སྒྲུབ་བྱེད་ཟེར་ན་དམིགས་ཡུལ་སྒྲུབ་པའི་གི་རྟགས་དེ་ལ་ཟེར་བ་རེད། དེ་ནི་གལ་ཏེ་རང་གི་བསྒྲུབ་བྱ་གོ་བྱེད་གཏན་ཚིགས་དངོས་གྲུབ་དང་སྟེ། གལ་སྲིད་དེ་ནི་སྒྲུབ་བྱེད་དེ་བདེན་པར་གྲུབ་པ་ཡོད་པ་དང་། དངོས་སུ་གོ་བྱ་ཉིད་གྱུར་བསྒྲུབ་བྱའི་ངོ་བོའང་ཡོད་གྱུར་ན་སྟེ། དམིགས་ཡུལ་བསྒྲུབ་བྱ་དེ་བདེན་པར་གྲུབ་པ་ཡོད་པ་ཡིན་ན་ཟེར་བ་རེད། དེ་མ་གཏོགས་གང་ཡང་གོ་ཡ་མ་རེད་དེ། ད་ག་རང་ཁོ་ན་འགྲིག་རེད་ད། དང་པོ་གལ་ཏེ་རང་གི་བསྒྲུབ་བྱ་གོ་བྱེད་གཏན་ཚིགས་དངོས་གྲུབ་དང་ཟེར་ནས་ཆ་ཚང་མཉམ་དུ་བསྡོམས་ནས་ལབ་མཚམས་བཅད། དངོས་སུ་གོ་བྱ་ཉིད་གྱུར་བསྒྲུབ་བྱའི་ངོ་བོའང་ཡོད་གྱུར་ན་ཟེར་ནས་མཉམ་དུ་བསྡོམས་ནས་ཨ་ནི་མཚམས་བཅད་ལབ། དེ་ཡིན་དུས་གལ་ཏེ་རང་གི་བསྒྲུབ་བྱ་གོ་བྱེད་གཏན་ཚིགས་དངོས་གྲུབ་དང་སྟེ། གལ་སྲིད་སྒྲུབ་བྱེད་དེ་བདེན་པར་གྲུབ་པ་ཡིན་པ་དང་། དངོས་སུ་གོ་བྱ་ཉིད་གྱུར་བསྒྲུབ་བྱའི་ངོ་བོའང་ཡོད་གྱུར་ན་སྟེ། ཨ་ནི་བསྒྲུབ་བྱ་དེ་བདེན་པར་གྲུབ་པ་ཡོད་པ་ཡིན་ན་ཟེར་བ་རེད། དེ་ནི་གཞི་ནས་ཕྲད་པ་ལ་སོགས་རིགས་པ་ཉེ་བར་སྦྱོར་བར་འགྱུར་ཞིང་ན་སྟེ། ཨ་ནི་དབུ་མའི་རིགས་པས་དངོས་པོ་སྨྲ་བའི་གྲུབ་མཐའ་འཕྲལ་ནས་བཀག་པ་རེད་དམ་མ་འཕྲལ་ནས་བཀག་པ་རེད་ཟེར་ནས་དེ་ནི་སྐད་ཆ་དེ་འདྲ་དྲིས་ཆོག་གི་རེད་ཟེར་བ་རེད། དེའང་ཡོད་པ་མིན་པས་ཏེ། ད་དབུ་མ་པ་ལ་སྒྲུབ་བྱེད་བདེན་པར་གྲུབ་པ་དང་བསྒྲུབ་བྱ་བདེན་པར་གྲུབ་པ་རྩ་ནས་མེད་པ་ཡིན་དུས། དེ་ནི་ཁྱོད་རང་གིས་ག་ཚོད་ལབ་པ་ཡིན་ན་ཡང་དབུ་མ་པ་གླགས་འཁེལ་གྱི་མ་རེད་ཟེར། དེ་ཡིན་དུས་ཁྱེད་རང་ཐང་ཆད་ནས་ཁྱེད་ཀྱི་ཡིད་འབའ་ཞིག་ཡིན། ཡིད་ཆེས་འབའ་ཞིག་ཡིན་ཏེ་དེ་ཁྱོད་གླགས་མ་འཁེལ་ནས་ད་འགྲིག་མ་སོང་ཟེར་ན་ཁྱོད་རང་སེམས་ཕམ་བྱས་མ་གཏོགས་གཞན་གང་ཡང་ཡོད་མ་རེད་ཟེར་བ་རེད། དེ་ཡང་བསྐྱར་ཞུས་ན་འདི་རེད་བ། གལ་ཏེ་རང་གི་བསྒྲུབ་བྱ་གོ་བྱེད་གཏན་ཚིགས་དངོས་གྲུབ་དང་ཟེར་ན་མཚམས་གཅིག་བཅད། ཨ་ནི་དངོས་སུ་གོ་བྱ་ཉིད་གྱུར་བསྒྲུབ་བྱའི་ངོ་བོའང་ཡོད་གྱུར་ན་ཟེར་ན་མཚམས་གཅིག་བཅད། ཕྲད་པ་ལ་སོགས་ཉེ་བར་སྦྱོར་བར་འགྱུར་ཞིང་ན་མཚམས་བཅད། དེ་ཡང་ཡོད་པ་མིན་པས་ཟེར་མཚམས་གཅིག་བཅད། ཨ་ནི་ཁྱེད་ཀྱི་ཡིད་ཆེས་འབའ་ཞིག་ཡིན་ཟེར་མཚམས་བཅད། ད་གལ་ཏེ་རང་གི་བསྒྲུབ་བྱ་གོ་བྱེད་གཏན་ཚིགས་དངོས་གྲུབ་དང་སྟེ། གལ་སྲིད་དེ་ནི་སྒྲུབ་བྱེད་དེ་བདེན་པར་གྲུབ་པ་ཡིན་པ་དང་། དངོས་སུ་གོ་བྱ་ཉིད་གྱུར་བསྒྲུབ་བྱའི་ངོ་བོའང་ཡོད་གྱུར་ན་སྟེ། བསྒྲུབ་བྱ་དེ་བདེན་པར་གྲུབ་པ་ཅིག་ཡོད་པ་ཡིན་ན། དེ་གཞི་ནས་ཕྲད་པ་ལ་སོགས་རིགས་པ་ཉེ་བར་སྦྱོར་བར་འགྱུར་ཞིང་ན་སྟེ། དེ་གཞི་ནས་ད་དངོས་པོ་སྨྲ་བའི་དབུ་མའི་རིགས་པས་དངོས་པོ་སྨྲ་བའི་གྲུབ་མཐའ་དེ་འཕྲལ་ནས་བཀག་པ་རེད་དམ་མ་འཕྲལ་ནས་བཀག་པ་རེད་ཟེར་ནས་དེ་འདྲའི་གི་རིགས་པ་བཏང་ཆོག་གི་རེད་ཟེར་བ་རེད། ཡིན་ན་ཡང་དེའང་ཡོད་པ་མིན་པས་ཏེ། དབུ་མ་པ་ལ་སྒྲུབ་བྱེད་བདེན་པར་གྲུབ་པ་དང་བསྒྲུབ་བྱ་བདེན་པར་གྲུབ་པ་རྩ་ནས་མེད་པ་ཡིན་དུས། དབུ་མ་པ་ལ་ཁྱེད་རང་གི་རྟགས་གསལ་དེ་འཕྲལ་ནས་བཀག་པ་རེད་དམ་མ་འཕྲལ་ནས་བཀག་པ་རེད་དམ་ལབ་མ་ལབ་གང་ཡང་ཡོད་མ་རེད། དབུ་མ་པ་གླགས་འཁེལ་གྱི་མ་རེད་ཟེར་བ་རེད། ད་གླགས་མ་འཁེལ་དུས་ཁྱེད་ཀྱི་ཡིད་ཆེས་འབའ་ཞིག་ཡིན། དེ་ད་ངས་འཇོན་མ་སོང་། དབུ་མ་པ་ལ་དེ་ཕམ་ཐུབ་མ་སོང་ཟེར་ན་མཐའ་མ་ཁྱེད་རང་སེམས་ཕམ་ཡ་མ་གཏོགས་གཞན་གང་ཡང་ཡོད་མ་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། དེ་ནི་ད་ས་བཅད་གཉིས་པ་ས་བཅད་བཞི་པ་རེད། རང་བཞིན་གྲུབ་པའི་གཏན་ཚིགས་དགོས་པ་མེད་པ་ཟེར། རང་བཞིན་གྲུབ་པ་ཟེར་ན་དངོས་པོ་བདེན་གྲུབ་ཡིན་པའི་གཏན་ཚིགས་དེ་དཔེ་རེད། དགོས་པ་ཟེར་དེ་ཐལ་བ་ཡིན་ས་རེད། ད་ གནས་སྐབས་རྟགས་བརྒྱབ་ནས། ད་མདོར་ན་རང་བཞིན་གྲུབ་པའི་གཏན་ཚིགས་མེད་པ་ནི་ཟེར་བ་རེད། རང་བཞིན་གྲུབ་པའི་གཏན་ཚིགས་མེད་པ། ཚིག་རྐང་ཚང་མ་ལ། ས་བཅད་ཚང་མ་ལ། རྐང་དེ་ཚིག་དགུ་དགུ་ཡོང་གི་འདུག་བ། འདི་ལ་འཐད་པ་ཡོང་གི་འདུག་བ། གང་ལྟར་དགོས་པ་མེད་པ་མ་རེད་ད། མེད་དགོས་པ་རྟགས་བརྒྱབ་ནས་རང་བཞིན་གྲུབ་པ། དངོས་པོ་བདེན་གྲུབ་ཡིན་པའི་གཏན་ཚིགས་དེ་དཔེ། དངོས་པོ་སྨྲ་བ་ལ་བཤད་རྒྱུ་མེད་པ་ནི་ཟེར་བ་རེད། ད། དངོས་པོ་བདེན་པར་མ་གྲུབ་པ་རེད་ལབ་ན་ཁོ་ལ་དཔེ་བཞག་རྒྱུ་ཡོད་རེད་ཟེར་བ་རེད། དངོས་པོ་བདེན་པར་གྲུབ་པ་རེད་ལབ་ན་ཁོ་ལ་དཔེ་རྩ་ནས་ཡོད་མ་རེད་ཟེར་བ་དེ་ཤེས་དགོས་རེད། དཔེར་ན། དེ་རུ་འོག་ནས་ཐོན་གྱི་རེད། བྱས་ཙང་རང་བཞིན་གྲུབ་པའི་གཏན་ཚིགས་མེད་པ་ནི་ཟེར། ད་གཏན་ཚིགས་དེ་དཔེ་རེད། རང་བཞིན་གྲུབ་པའི་ཟེར་ན། དངོས་པོ་བདེན་གྲུབ་ཡིན་པའི་གཏན་ཚིགས་དེ་དཔེ་རྩ་བ་ནས་མེད་པར་བཤད་པ་ནི་ཟེར་བ་རེད། དེ་ནས་དངོས་རྣམས་མཐའ་དག་དངོས་པོ་མེད་པར་ཞུགས་སུ་ནུས། རྟོགས་སུ་ཞུགས་པར་ནི་ནུས་པར་ཆེ་ལ་བར་དུ་མཚམས་བཅད། ཨ་ནི་ཇི་ལྟ་དེ་ལྟར་རང་བཞིན་གཞན་དག་ལ་ཁོང་དུ་ཆུད་པར་གྱུར་པ་བདེ་བླག་ཏུ་ནུས་མ་ཡིན་བར་དུ་མཚམས་བཅད། ཨ་ནི་དེ་འགྲོ་ཡ་རེད། མཚམས་བཅད་ནས་དེ་ནས་ད་མཉམ་དུ་འགྲོ་ཡ་རེད། ད་མདོར་ན་དངོས་རྣམས་མཐའ་དག་དངོས་པོ་མེད་པར་ཞུགས་སུ། རྟོགས་སུ་ཞུགས་པར་ནི་ནུས་པར་ཆེ་ལ་བར་དུ་མཉམ་དུ་བྱས་ནས་མཚམས་གཅིག་བཅད། ཇི་ལྟ་དེ་ལྟར་རང་བཞིན་གཞན་དག་ལ་ཁོང་དུ་ཆུད་པར་བདེ་བླག་ཏུ་ནི་ནུས་པ་མ་ཡིན་ནོ། མཚམས་གཅིག་བཅད། ཨ་ནི་རྟོག་གེ་ངན་པས། ད་དེ་དེའི་མཇུག་ལ། དེ་ནས་འཇིག་རྟེན་འདིར་ཟེར། འདིར་དང་པོ་འདིར་འཇིག་རྟེན། དེ་ནས་རྟོག་གེ་ངན་པས་ཅི་སྟེ། ཅི་སྟེ་སྐྱོལ་བྱེད་ཟེར་བྱས་ནས། ཅི་སྟེ་སྐྱོལ་བྱེད་ཟེར་བྱས་ནས། དེ་ནས་ད་འདིའི་རྗེས་ལ་དེ་ནས་པར། འདིར་འཇིག་རྟེན་རྟོག་གེ་ངན་པའི་དྲ་བས་ཅི་སྟེ་སྐྱོལ་བྱེད་ཟེར་འགྲོ་གི་རེད། དེ་རེད་བ། ད་ཡིན་དུས། དང་པོ་ང་ཚོ་དེ་མཚམས་བཅད་སྟངས་བྱས་ན། དངོས་རྣམས་མཐའ་དག་དངོས་པོ་མེད་པར་ཞུགས་སུ་ནུས་པར་ནི། རྟོགས་སུ་ཞུགས་པར་ནི་ནུས་ཆེ་ལ་བར་དུ་མཚམས་གཅིག་བཅད། ཨ་ནི་ཇི་ལྟར་དེ་ལྟར་རང་བཞིན་གཞན་དག་ལ་ཁོང་དུ་ཆུད་པར་བདེ་བླག་ཏུ་ནི་ནུས་མ་ཡིན་བར་དུ་མཚམས་གཅིག་བཅད། དེ་ནི་འདིར་འཇིག་རྟེན་རྟོག་གེ་ངན་པས་ཅི་སྟེ་སྐྱོལ་བྱེད་བར་དུ་འགྲོ་ཡ་རེད། ད་དང་པོ་ནི་ཤེས། དངོས་རྣམས་མཐའ་དག་དངོས་པོ་མེད་པར་ཞུགས་སུ་ནུས། རྟོགས་སུ་ཞུགས་པར་ནི་ནུས་པར་ཆེ་ལ་སྟེ་བསྡོམས་ནས། ཨ་ནི། དངོས་པོ་ཚང་མ་བདེན་པར་མ་གྲུབ་པ་རེད་ཅེས་གོ་བརྡ་སྤྲད་པ་ཡིན་ན། གོ་བརྡ་སྤྲད་ལས་སླ་པོ་ཞེ་པོ་ཡོད་རེད། ག་རེ་ཟེར་ན་ཁོ་ལ་དཔེ་བཞག་རྒྱུ་ཡོད་རེད་ཟེར། དཔེ་རྨི་ལམ། ཨ་ནི་གཟུགས་བརྙན་ལ་སོགས་དཔེ་བཞག་རྒྱུ་ཡོད་རེད་ཟེར་གོ་རེད། དངོས་རྣམས་མཐའ་དག་དངོས་པོ་མེད་པར་རྟོགས་སུ་ཞུགས་པར་ནི། རྟོགས་སུ་ཞུགས་པར་ནི་ཞུགས་པར་ཆེ་ལ་སྟེ། ནུས་པར་ཆེ་ལ་སྟེ་ཟེར་བ་རེད། དེ་ནས་དངོས་པོ་ཚང་མ་བདེན་པར་མ་གྲུབ་པ་ཡིན་པ། དེ་ནས་གཞན་དག་ལ་གོ་བརྡ་སྤྲད་དགོས་བྱུང་པ་ཡིན་ན་ལས་སླ་པོ་བྱས་ནས་གོ་བརྡ་སྤྲད་ཐུབ་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན་ཁོ་ལ་དཔེ་རྨི་ལམ་དང་གཟུགས་བརྙན་ལ་སོགས་པ་ཡོད་རེད་ཟེར་བ་རེད། འདི་རེད་ད། དངོས་རྣམས་མཐའ་དག་དངོས་པོ་མེད་པར་རྟོགས་སུ་ཞུགས་པར་ནི་ནུས་པར་ཆེ་ལ་སྟེ་ཟེར་བ། དངོས་པོ་གཟུགས་ལ་སོགས་པའི་དངོས་པོ་ཚང་མ་བདེན་པར་མ་གྲུབ་པ་རེད་ཅེས་མི་གཞན་དག་ལ་གོ་བརྡ་སྤྲད་པ་ཡིན་ན། གོ་བརྡ་སྤྲད་ལས་སླ་པོ་ཞེ་པོ་ཡོད་རེད། ག་རེ་ཟེར་ན་འདི་ལ་དཔེ་རྨི་ལམ་དང་གཟུགས་བརྙན་ལ་སོགས་པ་ཡོད་རེད་ཟེར་བ་རེད། དེ་ནས་ཇི་ལྟར་དེ་ལྟར་རང་བཞིན་གཞན་དག་ལ་ཁོང་དུ་ཆུད་པ་བདེ་བླག་ཏུ་ནི་ནུས་མ་ཡིན་ཏེ། ཡིན་ན་ཡང་དངོས་པོ་ཚང་མ་བདེན་པར་གྲུབ་པ་རེད་ཅེས་གཞན་དག་ལ་གོ་བརྡ་སྤྲད་ག་ཕྱིན་པ་ཡིན་ན་རྩ་བ་རང་ནས་གོ་བརྡ་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་དངོས་པོ་བདེན་གྲུབ་ཡིན་པའི་དཔེ་རྩ་ནས་ཡོད་མ་རེད་ཟེར་བ་རེད། དེ་ལྟར་གྱི་ཡང་བསྐྱར་ཞུས་ན། དངོས་རྣམས་མཐའ་དག་དངོས་པོ་མེད་པར་རྟོགས་སུ་ཞུགས་པར་ནི་ནུས་པར་ཆེ་ལ་སྟེ། གཟུགས་ལ་སོགས་པའི་དངོས་པོ་ཚང་མ་བདེན་པར་མ་གྲུབ་པ་རེད་ཅེས་ཨ་ནི་མི་གཞན་དག་ལ་གོ་བརྡ་སྤྲད་པ་ཡིན་ན་ལས་སླ་པོ་ཞེ་པོ་ཅིག་ཐོག་ནས་གོ་བརྡ་སྤྲད་ཐུབ་ཀྱི་རེད། ག་རེ་ཟེར་ན་དཔེ་དེ་ནས་གཟུགས་བརྙན་དང་རྨི་ལམ་ལ་སོགས་པ་ཡོད་རེད་ཟེར་བ་རེད། ཇི་ལྟ་དེ་ལྟར་རང་བཞིན་གཞན་དག་ལ་ཁོང་དུ་ཆུད་པར་བདེ་བླག་ཏུ་ནུས་པ་མ་ཡིན་ནོ་སྟེ། ཡིན་ན་ཡང་དངོས་པོ་ཚང་མ་བདེན་པར་གྲུབ་པ་རེད་ཅེས་མི་གཞན་དག་ལ་གོ་བརྡ་སྤྲད་ག་ཕྱིན་པ་ཡིན་ན་རྩ་བ་རང་ནས་གོ་བརྡ་སྤྲད་ཐུབ་ཀྱི་མ་རེད་ཟེར་བ། ག་རེ་ཟེར་ན་བདེན་གྲུབ་ཡིན་པའི་དཔེ་རྩ་བ་ནས་ཡོད་མ་རེད་ཟེར་བ་རེད། དེ་རེད། འདི་བཤད་རེད། ད་འདིར་འཇིག་རྟེན་ཟེར་མཁན། ད་འདིར་འཇིག་རྟེན་ཏེ། དེ་ཡིན་དུས། ད་ལྟ་འཇིག་རྟེན་གྱི་ཁམས་འདིར། འཇིག་རྟེན་པ་ཚང་མ་ཁོ་རང་ཚོ་ལ་དང་པོ་ནས་དཀའ་ངལ་ཅིག་ཡོད་པ་རེད་ཟེར་བ་རེད། འདིར་འཇིག་རྟེན་ཏེ། ཨ་ནི། ད་འཛམ་བུ་གླིང་འདི་ནང་ལ་ལབ་ནས་འགྲིག་རེད། འཇིག་རྟེན་འདི། འདིར་ཏེ་འཛམ་བུ་གླིང་འདིའི་ནང་ལ་ཡོད་པའི་འཇིག་རྟེན་ཟེར་ན། མི་དེ་ཚོ་དང་པོ་ནས་ཁོ་རང་ཚོ་ལ་དཀའ་ངལ་ཅིག་ཡོད་པ་རེད་ཟེར། ལྷན་སྐྱེས་ཀྱི་བདེན་འཛིན་གྱི་དཀའ་ངལ་ཅིག་ཡོད་རེད། ལྷན་སྐྱེས་ཀྱི་བདེན་འཛིན་ཟེར་ད་སྐྱེ་བ་ཐོག་མ་མེད་པ་ནས་དེ་ནས་དངོས་པོ་དེ་དང་དེ་དངོས་གནས་འདུག་བསམ་བསམ་ཅིག་ཡོད་རེད། ད་བདེན་འཛིན་ཟེར་ན། ལྷན་སྐྱེས་ཀྱི་བདེན་འཛིན་ཟེར་ན་སྐྱེ་བ་ཐོག་མ་མེད་པ་ནས་བཟུང་ནས་དེ་ནི། ད་བདེན་པ་རེད། ཅ་ལག་འདི་དང་འདི་བདེན་པ་རེད་འདུག་སྙམ་པའི་བློ་ཅིག་ཡོད་རེད། ད་འདི་དཀའ་ངལ་ཞེ་པོ་སྤྲད་ཀྱི་ཡོད་རེད། བདེན་འཛིན་འདི་གི་དང་པོ་ནི་ཁོ་རང་ཚོ་དཔེ་དཀའ་ལས་ཁག་བསྡད་ཡོད་རེད་ཟེར་རེད། འདིའི་སྟེང་དུ་རྟོག་གེ་ངན་པས་ཏེ། ཨ་ནི་དངོས་པོ་སྨྲ་ཁྱེད་རང་ཚོ་གི་དེ་ནི་བདེན་གྲུབ་ཡིན་པའི་རྒྱུ་མཚན་གསར་པ་དེ་འདྲའི་ཁ་ཤས་འཁྱེར་ཡོང་བྱས། ཅི་སྟེ་ཅོལ་བྱེད། ག་རེ་བྱས་ནས་ཨ་ནི། འཛམ་བུ་གླིང་མི་དེ་ཚོར་དཀའ་ངལ་སྤྲད་ཀྱི་ཡོད་རེད། འཛམ་བུ་གླིང་མི་ཚོས་མགོ་སྐོར་བཏང་དགོས་རེད། མགོ་སྐོར་བཏང་རན་གི་མ་རེད་ཟེར་བ་རེད། ད་བྱས་ཙང་འདིར་ཟེར་དུས་ད་འཛམ་བུ་གླིང་འདིའི་ནང་ལ་ཟེར་བ་རེད། ཡོད་པའི་འཇིག་རྟེན་ཟེར་ན་མི་དེ་ཚོ་ཚང་མ་དང་པོ་ནས་ཁོ་རང་ཚོའི་སེམས་ཐོག་ལ་ཡོད་བསྡད་པའི་ལྷན་སྐྱེས་ཀྱི་བདེན་འཛིན་གྱི་དཀའ་ངལ་ཞེ་པོ་ཅིག་ཁག་བསྡད་ཡོད་རེད། ཁག་བསྡད་པའི་སྟེང་དུ་ཡང་བསྐྱར། རྟོག་གེ་ངན་པའི་དྲ་བས་ཟེར། དངོས་པོ་སྨྲ་ཁྱེད་རང་ཚོ་གི་དེ་ནི་བདེན་གྲུབ་ཡིན་པའི་རྒྱུ་མཚན་གསར་པ་དེ་འདྲ་མང་པོ་རྣམ་རྟོག་གིས་བཟོས་ནས། དེ་ནི་ཅི་སྟེ་ཅོལ་བྱེད། ག་རེ་བྱས་ནས་མི་དེ་ཚོ་མགོ་སྐོར་བཏང་གི་ཡོད། མགོ་སྐོར་བཏང་ན་འགྲིག་གི་མ་རེད། མ་བཏང་ན་ཡག་གི་རེད་ཟེར་བ་རེད། འོ་འདི་བཤད། ད་འདིའི་སྐབས་ལ་ག་རེ་བཤད། དེ་རང་བཞིན་གྲུབ་པའི་གཏན་ཚིགས་མེད་པ་ཞེས་པ་རེད། ད་བདེན་གྲུབ་ཡིན་པ་སྒྲུབ་དགོས་བྱུང་ན་དཔེ་བཤད་རྒྱུ་ཡོད་མ་རེད་ཞེས་པའི་དོན་དག་བཤད་པ་རེད། བྱས་ཙང་དངོས་རྣམས་མཐའ་དག་དངོས་པོ་མེད་པར་རྟོགས་སུ་གཞུག་པར་ནུས་པར་ཆེ་ལ་བར་དུ་མཚམས་བཅད་ནས། ཨ་ནི་ད་གིན་ཞུས་པ་ནང་བཞིན་བྱས། གཟུགས་དང་དེ་ནས་སྒྲ་དང་དྲི་ལ་སོགས་པ་དེ་ཚོ་ཚང་མ་དངོས་པོ་ཚང་མ་བདེན་པར་མ་གྲུབ་པ་རེད་ཅེས། ཨ་ནི་མི་གཞན་དག་ལ་གོ་བརྡ་སྤྲད་ག་ཕྱིན་པ་ཡིན་ན་ལས་སླ་པོ་ཞེ་པོ་ཅིག་ཐོག་ནས་གོ་བརྡ་སྤྲད་ཐུབ་ཀྱི་ཡོད་རེད། ག་རེ་ཟེར་ན། དེ་ནས་བདེན་གྲུབ་མ་ཡིན་པའི་དཔེ། དེ་ནས་རྨི་ལམ་གྱི་གླང་ཆེན། ཆུ་ནང་གི་གཟུགས་བརྙན། མེ་ལོང་གི་གདོང་པ་ལ་སོགས་པ་ད་དཔེ་མང་པོ་ཞེ་པོ་ཡོད་རེད་ཟེར་བ་རེད། ཇི་ལྟར་དེ་ལྟར་རང་བཞིན་གཞན་དག་ལ། ཁོང་དུ་ཆུད་པར་བདེ་བླག་ཏུ་ནུས་མ་ཡིན་ནོ་སྟེ། ཡིན་ན་ཡང་དངོས་པོ་ཚང་མ་བདེན་པར་གྲུབ་པ་རེད་ཅེས་མི་གཞན་དག་ལ་གོ་བརྡ་སྤྲད་ག་ཕྱིན་པ་ཡིན་ན། རྩ་བ་རང་ནས་གོ་བརྡ་སྤྲད་ཐུབ་ཀྱི་མ་རེད། ག་རེ་ཟེར་ན་བདེན་གྲུབ་ཡིན་པའི་དཔེ་རྩ་བ་ནས་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་འདིར་ཏེ། ཨ་ནི་འཛམ་བུ་གླིང་འདིའི་ནང་ལ་འཇིག་རྟེན་ཡོད་པའི་སེམས་ཅན་ཐམས་ཅད་དང་མི་ཚང་མ་དང་པོ་ནས་ཨ་ནི་ཁོ་རང་ཚོ་བདེན་འཛིན་ལྷན་སྐྱེས་ཀྱི་བདེན་འཛིན་གྱི་དཀའ་ངལ་ཅིག་ཡོད་པའི་རྐྱེན་གྱིས་དཀའ་ངལ་ཁག་བསྡད་ཡོད་རེད། ཁག་བསྡད་པའི་སྟེང་དུ་རྟོག་གེ་ངན་པས་ཟེར་ན་ཡང་དངོས་པོ་སྨྲ་ཁྱེད་རང་ཚོ་གི་བདེན་གྲུབ་ཡིན་པའི་རྒྱུ་མཚན་གསར་པ་མང་པོ་རྣམ་རྟོག་གིས་བཟོས་ནས་ཨ་ནི། ཅི་སྟེ་ཅོལ་བྱེད། ཁོ་ཚོ་ལ་ལབ་ནས་ཁོ་ཚོ་ག་རེ་བྱས་ནས་མགོ་སྐོར་བཏང་གི་ཡོད་རེད། དེ་འདྲའི་མགོ་སྐོར་བཏང་རིགས་ཀྱི་མ་རེད་ཟེར་བ་རེད། ད་དེ་ནས་འདིའི་མཇུག་ལ། འདི་པ་སུན་འབྱིན་ལྷག་མའི་རྩོད་པ་སེལ་བ་ཟེར། གཉིས་པ་སུན་འབྱིན་ལྷག་མའི་རྩོད་པ་སེལ་བ་ཟེར། ད་སུན་འབྱིན་ལྷག་མ་ཟེར་ན་ལན་ལྷག་མ་གི་སུན་འབྱིན་ལྷག་མ་ཟེར་ན་ད་དབུ་མ་པའི་ལན་ལྷག་མ་བརྒྱབ་པའི་སྒོ་ནས་ཨ་ནི་དངོས་པོ་སྨྲ་བའི་ག་ཚོད་དེ་དངོས་པོ་སྨྲ་བའི་རྩོད་པ་དེ་མེད་པ་རྩོད་པ་དེ་བཀག་གི་ཡོད་རེད། ད་འདི་རེད། སུན་འབྱིན་ལྷག་མའི་ད་ལན་ག་ལ་གང་འཚམ་བརྒྱབ་ཚར་བ་རེད། ད་དུང་ལན་ལྷག་མ་ལན་ལྷག་མ་དེ་ཚོ་ཐོག་ལན་ལྷག་མ་མང་པོ་ཅིག་འཁྱེར་ཡོང་ནས་རྩོད་པ་སེལ་བ། ཨ་ནི་དངོས་པོ་སྨྲ་བའི་རྩོད་པ་དེ་བཀག་གི་ཡོད་རེད། བཀག་པ་ནི་ཟེར་བ། སུན་འབྱིན་ལྷག་མ་གོང་དུ་བསྟན་པ་ཡིན་ན་ཤེས་བྱས་ནས་ཏེ། ད་དེ་ནས་སྔར་ལན་ད་འཕྲད་ནས་བཀག་པ་རེད་དང་མ་འཕྲད་ནས་བཀག་པ་རེད་ཟེར་དེ་ཚོ་ལ་ལན་སྤྲད་རྒྱུ་མང་པོ་སྤྲད་ཚར་བ་རེད། ད་དུང་ལན་ཐལ་བ་འདི་ཚོ་སྤྲད་ན་འགྲིག་གི་རེད་ཟེར་བ་རེད། ད་སུན་འབྱིན་ལྷག་མ་གོང་དུ་བསྟན་པ་ཤེས་བྱ། ད་གོང་དུ་བཤད་ཚར་བ་རེད། དེ་རེད། འདི་སུན་འབྱིན་ལྷག་མ་ཟེར་ན་ལན་ད་དུང་ཐལ་བ་ཟེར་བ་རེད། ལན་གསར་པ། ལན་གསར་པ་ལབ་ནས་ལན་ལྷག་མ། ད་སུན་འབྱིན་ལྷག་མ་དེ་ལན་ལྷག་མ། དེ་ནས་གོང་དུ་བསྟན་པ་ཡིན་ནི་ཤེས་བྱས་ནས་དེ་གོང་དུ་ཆོས་ཀྱི་བདག་མེད་བཤད་པའི་སྐབས་སུ། དོན་དམ་དུ་རིགས་པས་བཙལ་ན། སྐྱེ་བ་བཞི་ལས་རྙེད་པ་མི་རྙེད། ཡིན་ན་ཡང་མ་བརྟགས་རིགས་པས་མ་བརྟགས་མ་དཔྱད་པའི་སྐབས་སུ་ སྒྱུ་མ་ལྟ་བུའི་སྐྱེ་བ་ཁས་ལེན་གྱི་ཡིན་ཟེར་བ་དེ་དང་། གང་ཟག་གི་བདག་མེད་བཤད་པའི་སྐབས་སུ། རིགས་པ་རྣམ་པ་བདུན་གྱིས་བཙལ་ན་གང་ཟག་མི་རྙེད་པ་ཡིན་ན་ཡང་བརྟག་དཔྱད་མ་བྱས་པར་ཐ་སྙད་དུ་ཨ་ནི་སྒྱུ་མ་ལྟ་བུའི་གང་ཟག་ཁས་ལེན་གྱི་ཡིན་ཟེར་བ་དེ་ཚོ་ཨ་ནི་ཧ་གོ་བར་བྱས་ནས་ཨ་ནི་ཕྲད་པ་སོགས་ཀྱི་ལན་གྱི་ཆེད་དུ་བཏང་བར་བྱ། འདི་དང་། ཕྲད་པ་ལ་སོགས་ཕྱོགས་ཀྱི་ལན་གྱི་ཆེད་དུ་འདིར་བཏང་བྱ་སྟེ། ཨ་ནི། དེ་ནས། ཕྲད་ནས་སྐྱེས་པ་རེད་དམ། མ་ཕྲད་ནས་སྐྱེས་པ་རེད་ཟེར་ནས་དབུ་མ་པས་ཕར་ལབ་དུས་ཚུར་ལ་འོ་ན་ཕྲད་ནས་བཀག་པ་རེད་དམ་མ་ཕྲད་ནས་བཀག་པ་རེད་ཟེར་ཚུར་རྩོད་པ་བརྒྱབ་རེད། དེའི་རྩོད་པ་དེ་ལན་དུ་ཨ་ནི་ད་ལྟ་ཨ་ནི་ལན་ལྷག་མ་དེ་སྤྲད་དགོས་རེད་ཟེར་བ་རེད། འདི་ལ་ཕྲད་པ་ལ་སོགས་ཕྱོགས་ཀྱི་ལན་དུ་དང་པོ་དེ་སུན་འབྱིན་ལྷག་མ་ཟེར་ད་ལན་ལྷག་མ། སུན་འབྱིན་ལྷག་མ་ལན་ལྷག་མ་རེད། ལན་ལྷག་མ་ག་རེ། གོང་དུ་བསྟན་པ་ཡང་ནི་ཤེས་བྱ་ནི་སྟེ། གོང་དུ་བཤད་ཚར་བ་རེད། དཔེར་ན། ཆོས་ཀྱི་བདག་མེད་བཤད་པའི་སྐབས་སུ། རིགས་པས་བཙལ་ན། སྐྱེ་བ་བཞི་ལས་སྐྱེ་བ་ཅིག་བཙལ་ན་མི་རྙེད་པ་ཡིན་ན་ཡང་། བརྟག་དཔྱད་མ་བྱས་ན། དེ་ནི་ཐ་སྙད་དུ་སྒྱུ་མ་ལྟ་བུའི་སྐྱེ་བ་ཡོད་པར་ཁས་བླངས་པ་རེད། ད་ནང་བཞིན་གང་ཟག་བདག་མེད་བཤད་པའི་སྐབས་སུ། རིགས་པ་རྣམ་པ་བདུན་གྱིས་བཙལ་ན་གང་ཟག་མི་རྙེད་པ་ཡིན་ན་ཡང་། བརྟག་དཔྱད་མ་བྱས་པ་ཐ་སྙད་སྐབས་སུ་སྒྱུ་མ་ལྟ་བུའི་གང་ཟག་ཅིག་ཁས་བླངས་པ་རེད། དེ་ཚོ་ཧ་གོ་བར་བྱས་ནས་ཨ་ནི། བྱས་ནས་ཕྲད་པ་སོགས་ལ་སོགས་ཕྱོགས་ཀྱི་ལན་གྱི་ཆེད་དུ་འདིར་བཏང་བྱ་སྟེ། ཨ་ནི་དབུ་མ་པའི་དངོས་པོ་སྨྲ་བ་ལ་མ་རེད་དེ། དབུ་མ་པའི་དངོས་པོ་སྨྲ་བ་ལ། རྒྱུ་ཡི་འབྲས་བུ་ཕྲད་ནས་སྐྱེ་དམ་མ་ཕྲད་ནས་སྐྱེ་ཟེར་ལབ་དུས། དངོས་པོ་སྨྲ་ཚུར་ལ། དབུ་མའི་རིགས་པས་དངོས་པོ་གྲུབ་མཐའ་ཕྲད་ནས་བཀག་པ་ཡིན་ནམ་མ་ཕྲད་ནས་བཀག་པ་ཡིན་ཟེར་ཚུར་རྩོད་པ་བརྒྱབ་པ་རེད། འདིའི་རྩོད་པ་དེའི་ཆེད་དུ་ད་ལྟའི་ལན་དེ་ཚོ་སྤྲད་དགོས་རེད་ཟེར་བ་རེད། དེ་ནས་སུན་དཔྱིས་ཕྱིན་དུ་རྒོལ་བ་ཡང་ཇི་ལྟར་ཡོད་པ་མིན་པ་སྔར་བཤད་ཟིན་ཏེ། ད་དབུ་མ་པ་སུན་དཔྱིས་ཕྱིན་དུ་རྒོལ་བ་ཡང་མ་རེད་ཟེར་བ་རེད། འདིའི་ལན་སྔས་མ་ནས་བཤད་ཚར་བ་ཡིན་ཟེར་བ་རེད། སྔས་མ་ག་གི་རེད། རྟོག་རྣམས་ལོག་པར་གྱུར་པ་གང་ཡིན་པ། རྣམ་པར་དཔྱད་པའི་འབྲས་བུར་མཁས་པས་གསུངས་ཞེས་པའི་སྐབས་སུ། དངོས་པོ་སྨྲ་བའི་རྣམ་རྟོག་བཀག་པའི་མཚམས་དུ་རིགས་པ་བེད་སྤྱོད་བྱས་པར་མ་གཏོགས། དོན་དམ་དུ་དབུ་མ་པས་དེ་ནི་རང་ལུགས་བཞག་པ་དང་གཞན་ལུགས་དགག་པ་རྩ་བ་ནས་མེད་ཟེར་བ་དེ་ཚོའི་གི་ལན་སྤྲད་ཐུབ་ཀྱི་རེད་ཟེར་བ་རེད། ད་སུན་དཔྱིས་ཕྱིན་དུ་རྒོལ་བ་ཡང་ཇི་ལྟར་ཡོད་པ་མ་ཡིན་པ། དེ་སྐད་བཤད་པ་སྟེ་ཟེར་བ་རེད། དབུ་མ་པ་དེ་སུན་དཔྱིས་ཕྱིན་དུ་རྒོལ་བ་ཡང་མ་རེད་ཟེར་བ་རེད། འདིའི་ལན་སྔས་མ་ནས་བཤད་ཚར་བ་ཡིན་ཟེར་བ་རེད། ག་དུས་བཤད་པ་རེད་ཟེར་ན། དེ་ནི་རྟོག་རྣམས་ལོག་པར་གྱུར་པ་གང་ཡིན་པ། རྣམ་པར་དཔྱད་པའི་འབྲས་བུ་མཁས་པས་གསུངས་ཞེས་པའི་སྐབས་སུ། ང་ཚོ་དབུ་མ་པས་དངོས་པོ་སྨྲ་བའི་རྣམ་རྟོག་བཀག་པའི་མཚམས། རྣམ་རྟོག་ཙམ་བཀག་པའི་ཆེད་དུ་ཨ་ནི་རིགས་པ་དེ་འདྲའི་བེད་སྤྱོད་བྱས་པར་མ་གཏོགས་པའི། དོན་དམ་དུ་དབུ་མ་པའི་གྲུབ་མཐའ་བཞག་དངོས་པོ་སྨྲ་བའི་གྲུབ་མཐའ་བཀག་པ་དེ་འདྲ་མེད་ཟེར་བཤད་པ་འདིའི་ལན་གོ་ཆོད་ཀྱི་རེད་ཟེར་བ་རེད། ད་ལྷག་མ་ཟེར་ད་ལྷག་མ་ག་ཚོད་རྩོད་པ་ལྷག་མ་རེད། ལྷག་མ་ཟེར་ད་རེས་དེ་རྩོད་པ་ལྷག་མ་ལན་ལྷག་མ་རྩོད་པ་ལྷག་མ་ག་རེ། རྩོད་པ་ལྷག་མ་ད་དངོས་པོ་མཐའ་དག་ལ་སྐུར་བ་བཏབ་ཀྱི་འདུག་ཟེར་བ་དེ་ལན་རེད། ལྷག་མ་དེ་རྩོད་པ་ཐ་མ་དེ་རེད། ལྷག་མ་ཟེར་ད་རྩོད་པ་ལྷག་མ་རྩོད་པ་ཐ་མ། ཁྱེད་དངོས་པོ་ཐམས་ཅད་ལ་སྐུར་བ་བཏབ་ཀྱི་འདུག་ཟེར་བ། ལན་དེ་ག་རེ་ཟེར། ཕྱོགས་འདི་ཉིད་ཀྱིས་རྟོགས་པར་བྱ་སྟེ། ཨ་ནི་བདེན་པ་གཉིས་ཁས་ལེན་པའི་བདེན་པ་གཉིས་ཁས་ལེན་པ་དེ་གི་ལན་གོ་ཆོད་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན། བདེན་གཉིས་ཁས་ལེན་དུས་གང་ལ་ཐ་སྙད་དུ། རྟེན་འབྱུང་གི་སྐྱེ་བ་ཁས་ལེན་དགོས་རེད། དོན་དམ་དུ་དེ་དབུ་མ་པས་སྐུར་བ་བཏབ་ས་དང་སྐུར་བ་བཏབ་མཁན་གཉིས་ཀར་ཁས་ལེན་གྱི་ཡོད་མ་རེད། འདིའི་ལན་གྱི་གོ་ཆོད་ཀྱི་རེད་ཟེར་བ་རེད། འོ་འདི་བར་དུ་ད་རྟེན་འབྲེལ་ཆོས་ཀྱི་བདག་མེད་དང་རྟེན་འབྲེལ་གང་ཟག་བདག་མེད་བཤད་པར་མདོར་ན་ཐུན་མོང་རྟོགས་བྱའི་སྟོང་ཉིད་བཤད་ཟེར་དེ་རེད། ད་ཐེག་པ་གསུམ་ཆར་གྱི་འཕགས་པའི་རྟོགས་བྱ་སྟོང་ཉིད་དེ་བཤད་པ་རེད། ད་འདི་ནི་འདི་མན་ཆད་ལ་འདི་རེད་བ། དེ་ནས་ཐེག་པ་ཆེན་པོའི་སྟོང་ཉིད་དེ་རེད། རྩ་བའི་ས་བཅད་གཉིས་པ། ད་འདི་མན་ཆད་དབུ་མ་འཇུག་པ་གོ་བདེར་འགྲོ་ས་རེད། འདི་སྔས་མ་ནང་བཞིན་གྱི་རྙོག་དྲ་ཚ་པོ་ཡོད་མ་རེད། གོ་བདེར་འགྲོ། ད་འདི་ཉི་མ་བདུན་མ་གཏོགས་འགོར་གྱི་མ་རེད། འདི་མན་ཆད། ཨ་ནི་ས་བཅད་གཉིས་པ་རེད། ད་ཐེག་པ་ཆེན་པོའི་རྟོགས་བྱའི་སྟོང་ཉིད་བཤད་པ་ལ་ས་བཅད་བཞི་སྟེ་ཟེར་བ་རེད། ད་གོང་དུ་ཐུན་མོང་ཐེག་པའི་རྟོགས་བྱའི་སྟོང་ཉིད་བཤད་ཟེར་དུས། འཕགས་པ་གསུམ་ཆར་གྱི་རྟོགས་བྱ་བཤད་པ་རེད། ད་འདི་མན་ཆད་ཐེག་ཆེན་ཐུན་མོང་མིན་རྟོགས་བྱ་བཤད་པ་ལ་བཞི་སྟེ་ཟེར། དགོས་པའི་སྒོ་ནས་རྒྱས་པར་བྱེད་པའི་ཚུལ་ཟེར་དུས། ཨ་ནི་དགོས་པ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས། དེ་ནི་མེད་པར་བཟོ་བའི་ཆེད་དུ་ཨ་ནི་སྟོང་པ་ཉིད་རྒྱས་པོ་བྱས་ནས་བཤད་པ་རེད། ད་ཉོན་མོངས་པའི་སྒྲིབ་པ་ཟེར་ན་དེ་རེད། ཐར་པ་ཐོབ་པ་ལ་གཙོ་བོ་བར་ཆད་བྱེད་མཁན་གྱི་སྐྱོན་དེ་ལ་ཉོན་མོངས་པའི་སྒྲིབ་པ། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་གཙོ་བོ་བར་ཆད་བྱེད་མཁན་གྱི་སྐྱོན་དེ་ལ་ཤེས་བྱའི་སྒྲིབ་པ་ཟེར་བ་རེད། ད་འདི་ངེས་པར་ཧ་གོ་དགོས་རེད། ཉོན་མོངས་པའི་སྒྲིབ་པ་ཟེར་བ་ལ་གཙོ་བོ། དེ་ནས་ཐར་པ་ཐོབ་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ལ་ཉོན་མོངས་པའི་སྒྲིབ་པ་བྱས། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་གཙོ་བོ་བར་ཆད་བྱེད་མཁན་གྱི་སྐྱོན་དེ་ལ་ཤེས་བྱའི་སྒྲིབ་པ་ཟེར་བ་རེད། ད་དགོས་པ་དེ་ལྟ་བུའི་སྒྲིབ་པ་གཉིས་མེད་པར་བཟོ་ཡག་གི་ཆེད་དུ་རྒྱས་པར་བྱེད་པའི་ཨ་ནི་སྟོང་ཉིད་དེ་རྒྱས་བཤད་རྒྱས་པོ་བྱས་ནས་བཤད་པ་རེད། དེ་ཉིད་ཐེག་པ་ཆེན་པོའི་རྟོགས་བྱར་བསྟན་ཟེར། ད་དེ་ལྟ་བུའི་སྟོང་ཉིད་རྒྱས་པོ་བྱས་ནས་བཤད་བཞག་པ་དེ། ཨ་ནི་ཉན་ཐོས་ཀྱིས་ཧ་གོ་ཡ་མ་རེད། རང་རྒྱལ་གྱིས་ཧ་གོ་ཡ་མ་རེད། ཐེག་པ་ཆེན་པོ་ཁོ་ནའི་རྟོགས་བྱ་རེད་ཟེར་གོ་རེད། ད་དེ་ནས་རྒྱས་བཤད་ག་འདྲ་བྱེད་དགོས་རེད། སྟོང་གཞི་ཆོས་ཅན་སྒོ་ནས་རྒྱས་པར་བཤད། སྟོང་ཟེར་ཏེ་སྟོང་ས་ཅིག་དགོས་རེད། དཔེར་ན་སྟོང་ཟེར་སྟོང་ས་སྟོང་ས་སྟོང་ས་དེ་ནས་མིག་སྟོང་ས་དཔེར་ན། མིག་གི་དབང་པོ་ལྟ་བུ། རྣ་བའི་དབང་པོ་ལྟ་བུ་ལ་སོགས་པའི་ཆོས་ཅན་མ་འདྲ་མ་འདྲ་མང་པོ་དཔེར་ན་ཡོད་པ་ཡིན་དུས་དེའི་སྒོ་ནས་སྟོང་ཉིད་བཤད་པ་རེད། དཔེར་ན། དེ་ནི་ག་ཟེར། ཧ་ཡང་། ཆུས་སྟོང་པའི་ཧ་ཡང་ཟེར་ལབ་པ་དང་དེ་སྟོང་ས་རེད། ཆུས་སྟོང་པའི་ཧ་ཡང་ཟེར་ན་ཆུ་སྟོང་ས་དེ་ཧ་ཡང་རེད་བ། སྦྲང་རྩི། སྦྲང་རྩི། སྦྲང་རྩི་སྟོང་ས་བུམ་པ་ལབ་ཡིན་ན་བུམ་པ་དེ་སྟོང་ས་རེད། དཔེ་དེ་ན་འདི་སྟོང་གཞི་ཆོས་སྟོང་གཞིའི་སྒོ་ནས་སྟོང་གཞི་ཆོས་ཅན་སྒོ་ནས་རྒྱས་པར་བཤད་ཟེར་ན་སྟོང་ས་མ་འདྲ་བ་སྟོང་ཉིད་ཁོས་སྟོང་ཉིད་ད་སྟོང་ཟེར་ན་སྟོང་ས་ཅིག་གོ་སྟོང་ས་མ་འདྲ་བ་མ་འདྲ་བ་སྒོ་ནས་ཨ་ནི་སྟོང་ཉིད་དེ་རྒྱས་པར་བཤད་པ་རེད། ཨ་ནི་ལུང་ཁུངས་མི་སྨོས་ཏེ་ཟེར། ད་ལྟ་འདི་ནས་བཤད་པའི་སྟོང་ཉིད་དེ་ཚོ་ཤེར་ཕྱིན་གྱི་མདོ་ནས་གསུངས་པ་རེད་ཅེས་པའི་ད་ནི་ཁུངས་མདོ་གི་ད་སྟོང་ཉིད་བཤད་པའི་ཁུངས་ལུང་ཁུངས་སྨོས་ཟེར་ན། ད་འདི་ནས་སྟོང་ཉིད་རྒྱས་བཤད་ལ་16་མདོར་བསྡུས་ལ་བཞི་ཡོང་གི་རེད། འདི་ཚོ་ཚང་མ་ལ་ཁུངས་ཡོད་རེད། འདི་ཤེར་ཕྱིན་གྱི་མདོ་ནས་གསུང་གི་འདུག་ཟེར་ལུང་ཁུངས་སྨོས་ནས་ཨ་ནི་སྔར་གྱི་མཇུག་སྡུད་བསྟན་པ་ཟེར་གོ་རེད། ད་སྟོང་ཉིད་ཀྱི་མཇུག་སྡུད་འདྲ་བོ་བཤད་དགོས་རེད། ས་བཅད་བཞི་ཡོད་པའི་ནང་ནས་དང་པོ་ནི་ཟེར་གོ་རེད། དེ་ནས་དང་པོ་དགོས་པའི་སྒོ་ནས་རྒྱས་པར་འཆད་ཚུལ་ཟེར་གོ་རེད། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་གོ་རེད། ད་འདི་ལ། དེ་ནས་འདི་འདྲས་དེ་བཤད་འདུག་པ་ལ། དེ་ནས་བདག་མེད་པ་རྣམ་པ་གཉིས་ཡོད་རེད་ཟེར། ད་བདག་མེད་ཟེར་ན་ད་སྟོང་། བདག་མེད་དང་སྟོང་ཉིད་དོན་དག་གཅིག་པ་རེད། བདག་མེད་པ་གཉིས་པོ་འདི་ནི་ཟེར། བདག་མེད་པ་གཉིས་པོ་འདི་ནི། འགྲོ་བ་རྣམ་གྲོལ་ཕྱིར་ཟེར། སེམས་ཅན་རྣམས་ཉོན་མོངས་པའི་སྒྲིབ་པ་ལས་ཐར་བའི་ཆེད་དུ་དང་། ཤེས་བྱའི་སྒྲིབ་པ་ལས་ཐར་བར་བྱ་བའི་ཆེད་དུ། ཨ་ནི་རྣམ་གཉིས་གསུངས་ཟེར་ན་སངས་རྒྱས་ཀྱིས་བདག་མེད་པ་རྣམ་པ་གཉིས་སུ་གསུངས་པ་རེད་ཟེར། ག་འདྲ་བྱས་ནས་བདག་མེད་པ་རྣམ་པ་གཉིས་ཆགས་སོང་བ་རེད་ཟེར་དུས། ཨ་ནི་སྟོང་གཞི་ཆོས་ཅན། ཆོས་དང་སྟོང་གཞི་ཆོས་ཅན་གང་ཟག་གཉིས་ཡོད་པ་ཡིན་དུས། ཨ་ནི་སྟོང་ཉིད་གཉིས་ཆགས་པ་རེད། ཆོས་སྟོང་ཉིད་དང་གང་ཟག་སྟོང་ཉིད་གཉིས་ཆགས་པ་རེད་ཟེར་བ་རེད། ཡང་ན་དེ་རེད་བ། བདག་མེད་འདི་ནི་ཟེར་ཡར་འཁྱེར་ན་འགྲིག་གི་རེད། ཡར་འཁྱེར་ན་འགྲིག་གི་རེད་བ། ཆོས་དང་གང་ཟག་ཆོས་དང་གང་ཟག་དེ་ནས་དབྱེ་བ་ཟེར་ཡར་འཁྱེར་ན་ད་འདི་ནི། བདག་མེད་འདི་ནི་ཟེར། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར་ཟེར་ན། ད་བདག་མེད་དེ་གཉིས་ཡོད་རེད། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་ཡོད་རེད། ད་མདོར་ན་འདི་རེད་བ། བདག་མེད་འདི་ནི་ཟེར་བ། ཆོས་དང་གང་ཟག་དབྱེ་བ་བདག་མེད་འདི་ནི་ཟེར་མཉམ་དུ་བཞག་ན་འགྲིག་རེད། ཆོས་དང་གང་ཟག་དབྱེ་བ་བདག་མེད་འདི་ནི་སྟེ། ཨ་ནི་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་པོ་འདི་ནི་ཟེར་བ་རེད། དེ་ནས་འགྲོ་བ་རྣམས་རྣམ་པར་གྲོལ་བའི་ཕྱིར་དུ་ཟེར། ཡང་ན་འདི་རུ་བདག་མེད་འདི་ནི། ད་བདག་མེད་ཟེར་དུས་སྟོང་ཉིད་རེད། ཆོས་ཀྱི་བདག་མེད་ཟེར་ན་ཆོས་སྟོང་ཉིད་རེད། གང་ཟག་བདག་མེད་ཟེར་ན་གང་ཟག་སྟོང་ཉིད་རེད་ཟེར་བ་རེད། ད་ག་རེ་ཟེར་ན། རིགས་པ་བདུན་གྱིས་བཙལ་ཡོང་དུས་སྐབས་ལ་གང་ཟག་རྙེད་ཀྱི་ཡོད་མ་རེད། དེ་ནི་གང་ཟག་སྟོང་ཉིད་རེད། སྐྱེ་བ་བཞི་ལས་ག་གི་སྐྱེ་བ་བཞི་ལས་སྐྱེ་གི་ཡོད་མེད་རྩད་གཅོད་བཏང་དུས་མ་རྙེད་པ་དེ་ཆོས་སྟོང་ཉིད་རེད། དེ་རེད་བ། བྱས་ཙང་དེ་ཡིན་དུས་བདག་མེད། ད་གང་ཆོས་དང་གང་ཟག་རྣམ་གཉིས་ཏེ་ཟེར་ད་འདུག་བྱས་ནས། ཆོས་དང་གང་ཟག་རྣམ་གཉིས་བདག་མེད་འདི་ནི་ཟེར་མཉམ་དུ་བསྡོམས་ན་འགྲིག་ས་རེད། ཡང་ན་ཁ་བཏོན་ན་འགྲོ་ཡ་ཡོད་རེད། ང་ཚོ་ད་དང་པོ་གོ་བདེ་པོ་བཟོས་ན། ཆོས་དང་གང་ཟག་དབྱེ་བ་རྣམ་གཉིས་བདག་མེད་འདི་ནི་སྟེ། ཨ་ནི་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་རྣམ་པ་གཉིས་པོ་འདི་ནི། འགྲོ་བ་རྣམས་གྲོལ་བར་བྱ་ཕྱིར་ཟེར་ན། སེམས་ཅན་ཐམས་ཅད་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ལས་ཐར་བར་བྱ་བའི་ཆེད་དུ་ སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད། འདི་འདྲའི་ལབ་ནའང་འགྲིག་རེད། ཡང་ན་དེ་ནས་ད་བདག་མེད་འདི་ནི་རྣམ་པ་གཉིས་གསུངས་ཟེར་དང་པོར་སྦྱར། དེའི་མཇུག་ལ་དེ་ནས་ཆོས་དང་གང་ཟག་དབྱེ་བ་སྦྱར། དེའི་མཇུག་ལ་འགྲོ་བ་རྣམས་རྣམ་པར་གྲོལ་བྱེད་དུ་སྦྱར། ད་བདག་མེད་པ་འདི་ནི་རྣམ་པ་གཉིས་ཡོད་པར་སངས་རྒྱས་ཀྱིས་གསུངས་སོ་ཟེར་བ་རེད། དེ་འདྲའི་གང་གི་སྒོ་ནས་གསུངས་པ་རེད་ཟེར་ན། ཆོས་དང་གང་ཟག་གཉིས་དབྱེ་བའི་སྒོ་ནས་གསུངས་པ་རེད་ཟེར་བ་རེད། དགོས་པ་ག་འདྲ་ཞིག་གསུངས་པ་རེད་ཟེར། དགོས་པ་འགྲོ་བ་རྣམས་སྒྲིབ་པ་གཉིས་ལས་ཐར་བར་བྱ་བའི་ཆེད་དུ་གསུངས་པ་རེད་ཟེར་བ། འདི་འདྲའི་ལབ་ནའང་འགྲིག་གི་རེད། ད་མདོར་ན་ད་འདི་ཞུས་པ་ནང་བཞིན། ཨ་ནི་ཆོས་དང་གང་ཟག་དབྱེ་བ་རྣམ་གཉིས་བདག་མེད་འདི་ནི་མཉམ་དུ་སྦྱར་ནས། ཆོས་དང་གང་ཟག་དབྱེ་བ་རྣམ་གཉིས་བདག་མེད་འདི་ནི་སྟེ། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་པོ་འདི་ནི་ཟེར་གྱི་རེད། ཨ་ནི་འགྲོ་བ་རྣམས་རྣམ་པར་གྲོལ་བྱེད་ཟེར་ན། སེམས་ཅན་རྣམས་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ལས་ཐར་བར་བྱ་བའི་ཆེད་དུ་ཨ་ནི་སངས་རྒྱས་ཀྱིས་གསུངས་པ་རེད་ཟེར་གྱི་རེད། དེ་ལྟར་སྟོན་པས་སླར་ཡང་འདི་ཉིད་ནི། གདུལ་བྱ་རྣམས་ལ་ཆེད་དུ་རྣམ་མང་གསུངས་སོ། ད་དེ་ལྟར་འདི་ཉིད་ནི་ཅེས་སྟོན་པས་སླར་ཡང་ཟེར་བ་ལ་ཁྱེར། དེ་ལྟར་འདི་ཉིད་ནི་སྟོན་པས་སླར་ཡང་གདུལ་བྱ་རྣམས་ལ་ཆེད་རྣམ་མང་གསུངས་ཟེར་བ། དེ་ལྟར་འདི་ཉིད་ནི་སྟེ། གོང་དུ་བཤད་པ་དེ་ལྟར་བདག་མེད་པ་རྣམ་པ་གཉིས་པོ་འདི་ཉིད་ནི། སྟོན་པས་སླར་ཡང་སངས་རྒྱས་ཡང་བསྐྱར་གདུལ་བྱ་རྣམས་ལ་ཆེད་དུ་སྟེ། གདུལ་བྱའི་བསམ་པ་ལ་ལྟོས་ནས་རྣམ་མང་ཟེར་ན་རྒྱས་བཤད་མང་པོ་རྒྱས་བཤད་གནང་བ། རྒྱས་བཤད་རྒྱ་ཆེན་པོ་དབྱེ་བ་ན་དབྱེ་བ་གནང་བ་རེད་ཟེར་བ་རེད། ཨ་ནི་བྱས་ཙང་དེ་ལྟར་འདི་ཉིད་ནི་དང་པོར་སྦྱར། ཨ་ནི་སྟོན་པས་སླར་ཡང་གདུལ་བྱ་རྣམས་ལ་ཆེད་དུ་རྣམ་མང་གསུངས་ཞེས། དེ་ལྟར་འདི་ཉིད་ནི་སྟེ། གོང་དུ་བཤད་པ་དེ་ལྟར་བདག་མེད་པ་རྣམ་པ་གཉིས་པོ་འདི་ནི་ཟེར་བ་རེད། ཡང་ན་གོང་དུ་བཤད་པ་དེ་ལྟར་བདག་མེད་པ་འདི་ཉིད་ནི། ཡང་ན་སྟོང་ཉིད་འདི་ཉིད་ནི་ཟེར་བ། ད་དེ་ལྟར་འདི་ཉིད་ནི་སྟེ། གོང་དུ་བཤད་པ་དེ་ལྟར་ཨ་ནི་བདག་མེད་པ་འདི་ཉིད་ནི། སྟོན་པས་སླར་ཡང་སངས་རྒྱས་ཀྱིས་ཡང་བསྐྱར་གདུལ་བྱ་རྣམས་ལ་ཆེད་དུ། གདུལ་བྱའི་བསམ་པ་ལ་ལྟོས་ནས་དེ་ནི་རྣམ་མང་གསུངས་ཟེར་ན། ཨ་ནི་རྒྱ་ཆེན་པོ་མང་པོ་གསུངས་པ་རེད་ཟེར་གྱི་རེད། ད་འདི་བཤད་པ་རེད། ཨ་ནི་དགོས་པའི་སྒོ་ནས་རྒྱས་པར་ཕྱེ་བའི་ཚུལ་ཟེར། ད་དེ་ཉིད་ཐེག་པ་ཆེན་པོའི་རྟོགས་བྱར་བསྟན་པ་ནི་ཟེར། སྤྲོས་དང་བཅས་པར་སྟོང་པ་ཉིད་16་བཤད་ནས། མདོར་བསྡུས་ཏེ་སླར་ཡང་བཞིར་བཤད་དེ་དག་ནི། ཐེག་ཆེན་དུ་ཡང་བཞེད་པ་ཡིན་ཞེས་པ་སྟེ་ཟེར། ད་སྤྲོས་དང་བཅས་པར་སྟོང་པ་ཉིད་16་བཤད་ནས་ཏེ་ཟེར་བ་རེད། དེ་ནས་རྒྱས་བཤད་བྱས་པ་ཡིན་ན་དང་པོ། རྒྱས་བཤད་བྱས་པ་ཡིན་ན་དང་པོ་16་བཤད། དེ་ནས་མདོར་བསྡུས། ཡང་16་པོ་དེ་ཚུར་མདོར་བསྡུས་ནས་སླར་ཡང་བཞིར་བཤད། ཡང་བསྐྱར་སྟོང་ཉིད་བཞི་བཤད་པ་རེད་ཟེར་བ་རེད། ད་སྤྲོས་དང་བཅས་པར་སྟོང་པ་ཉིད་16་བཤད་ནས་ཏེ། རྒྱས་བཤད་བྱེད་འགྲོ་དུས་པ་ན་དང་པོ་སྟོང་ཉིད་16་བཤད། དེ་ནས་མདོར་བསྡུས། སླར་ཡང་16་པོ་དེ་ཚུར་མདོར་བསྡུས་ནས། སླར་ཡང་བཞི་བཤད། ཡང་བསྐྱར་སྟོང་ཉིད་བཞི་ཡོད་ཅེས་གསུངས་པ་རེད་ཟེར་བ་རེད། དེ་དག་ནི་ཐེག་ཆེན་དུ་བཞེད་པ་ཡིན་ཏེ། ཨ་ནི་རྒྱས་བཤད་བྱས་ན་སྟོང་ཉིད་16། མདོར་བསྡུས་བྱས་ན་སྟོང་ཉིད་བཞི། དེ་ཚོ་ཚང་མ་ཐེག་པ་ཆེན་པོའི་ཨ་ནི་རྟོགས་བྱ་ཡིན་ཟེར་ནས་སངས་རྒྱས་གསུངས་པ་རེད་ཟེར་བ་རེད། ད་སྤྲོས་དང་ད་འདི་དེ་ཉིད་ཐེག་པ་ཆེན་པོའི་རྟོགས་བྱར་བསྟན་ཚེ་བཤད་པ་རེད་བ། སྤྲོས་དང་བཅས་པར་སྟོང་པ་ཉིད་16་བཤད་ནས་ཏེ། དེ་ནས་རྒྱས་བཤད་བྱས་ན་སྟོང་ཉིད་16་ཡོད་ཅེས་གསུངས། དེ་ནས་མདོར་བསྡུས། དེ་16་པོ་དེ་ཚུར་མདོར་བསྡུས་ནས་སླར་ཡང་བཞིར་བཤད། ཡང་བསྐྱར་སྟོང་ཉིད་བཞི་ཡོད་ཅེས་བཤད་པ་རེད་ཟེར། ད་16་དང་བཞི་གཉིས་ཀ་འོག་ལ་ཡོང་གི་རེད། དེ་ནས་དེ་དག་ནི་ཐེག་ཆེན་དུ་བཞེད་པ་ཡིན། དེ་ལྟ་བུའི་རྒྱས་བཤད་བྱས་ན་16། མདོར་བསྡུས་བྱས་ན་བཞི་ཡོད་མཁན་ཚང་མ་ཐེག་པ་ཆེན་པོའི་རྟོགས་བྱའི་སྟོང་ཉིད་ཡིན་པར་བཤད་པ་རེད་ཟེར་བ་རེད། ད་འདི་ས་བཅད་གཉིས་པ་རེད་བ། དེ་ནས་ད་འདིའི་བར་དུ་ག་རེ་བཤད་པ། དེ་ཉིད་ཐེག་པ་ཆེན་པོའི་རྟོགས་བྱ་སྟོང་ཉིད་བཤད་ཟེར་བ་རེད། ད་དེ་ནས་གསུམ་པ་སྟོང་གཞི་ཆོས་ཅན་སྒོ་ནས་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ་ཟེར་བ། ད་སྟོང་གཞི་ཆོས་ཅན་རེད། སྟོང་གཞི་ཆོས་སྟོང་ས་མ་འདྲ་བ་མ་འདྲ་བ་ཡོད་པ་ཡིན་དུས། ཨ་ནི་སྟོང་ཉིད་དེ་ཡང་མ་འདྲ་བ་མང་པོ་ཆགས། མ་འདྲ་ཆགས་སོང་བ་རེད། བྱས་ཙང་སྟོང་གཞི་ཆོས་ཅན་སྒོ་ནས་རྒྱས་པར་བཤད་པ་གཉིས་ཏེ། རྒྱས་པའི་རབ་དབྱེ་16་ཟེར། ད་རྒྱས་པའི་རབ་དབྱེ་16་ཟེར་ན། སྟོང་ས་མ་འདྲ་བ་16་ཡོད་པ་ཡིན་དུས་སྟོང་ཉིད་མ་འདྲ་བ་16་བྱུང་བ་རེད། བྱས་ཙང་རྒྱས་པའི་རབ་དབྱེ་16་ཞེས་ཟེར་ན། སྟོང་ཉིད་རྒྱ་ཆེན་པོ་དབྱེ་བཞག་པ་ཡིན་ན་16་བྱུང་ས་དེ། སྟོང་ས་མ་འདྲ་བ་16་ཡོད་པ་ཡིན་དུས་སྟོང་ཉིད་མ་འདྲ་བ་16་བྱུང་བ་རེད་ཟེར། རྒྱས་པའི་རབ་དབྱེ་16་ཞེས། བསྡུས་པའི་རབ་དབྱེ་རྣམ་བཞི་ཞེས་ཟེར་ན། ད་རྒྱས་པའི་རབ་དབྱེ་ཟེར་ན་རྒྱས་པར་དབྱེ་བ། རྒྱས་པར་དབྱེ་ན་16་བཤད་པ་རེད། རྒྱས་པའི་རབ་དབྱེ་ཟེར་དོ། རྒྱས་པའི་རབ་དབྱེ་ཟེར་ན། རྒྱས་པར་དབྱེ་ན་ཞེས་པའི་དོན་དག་རེད། རྒྱས་པའི་རབ་དབྱེ་ཟེར་ན་རྒྱས་པར་དབྱེ་ན་16་ཡོད་ཅེས་བཤད། བསྡུས་པའི་རབ་དབྱེ་ཟེར་ན་མདོར་བསྡུས་པར་དབྱེ་ན་རྣམ་པ་བཞི་ཡོད་ཅེས་བཤད་པ་རེད། དེ་ལྟར་16་ག་རེ་བྱས་ཆགས་པ་རེད་ཟེར་དུས། དེ་ནི་སྟོང་ས་མ་འདྲ་བ་16་ཡོད་པ་ཡིན་དུས་སྟོང་ཉིད་མ་འདྲ་བ་16་ཆགས་སོང་བ་རེད། སྟོང་ས་མ་འདྲ་བ་བཞི་ཡོད་པ་ཡིན་དུས་སྟོང་ཉིད་མ་འདྲ་བ་བཞི་ཆགས་པ་རེད་ཟེར་བ་རེད། དང་པོ་16། དང་པོ་རྒྱས་པའི་རབ་དབྱེ་16་བཤད་པ་ལ། ཨ་ནི་སྟོང་ཉིད་16་ཡོད་པའི་ནང་ནས་དང་པོ་དེ་ནང་སྟོང་པ་ཉིད་རེད། ནང་སྟོང་པ་ཉིད་ཟེར་ད་སྟོང་ས་དེ་ནང་རེད་བ། ག་ས་མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། འདི་ཚོ་ཡིད་ཀྱི་དབང་པོ་དེ་ཚོ་སེམས་དང་འབྲེལ་བའི་ཆོས་རེད། དངོས་སུ་སེམས་དང་འབྲེལ་བའི་ཆོས་ཡིན་དུས་ཀ་ནང་ཆགས་པ་རེད། ནང་ཆགས་ནང་རེད་ཟེར་བ། ད་སྟོང་ས་ནང་ཡིན་དུས་ཀ་ན་དེའི་སྟོང་ཉིད་དེ་ལ་ནང་སྟོང་པ་ཉིད་ཟེར་བ་རེད། ད་དང་པོ་ནང་སྟོང་པ་ཉིད་བཤད་པ་ར། སྟོང་ས་ནང་རེད། ག་རེ་ཟེར། མིག་གི་དབང་པོ། རྣ་བའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། ཡིད་ཀྱི་དབང་པོ་ཚང་མ། དེ་ནི་སེམས་དང་འབྲེལ་བའི་ཆོས་ཡིན་དུས་ཀ་ན་ནང་ཆགས་པ་རེད། ནང་ཆགས། ད་འདི་སྟོང་ས་རེད། འདི་གི་སྟོང་ཉིད་ལ་ནང་སྟོང་པ་ཉིད་ཟེར་བ་རེད། འོ་འདི་ཤེས་པ་རེད། ད་དེ་ན་དང་པོ། ཨ་ནི་ནང་སྟོང་པ་ཉིད་ལ་དྲུག་ཡོད་རེད། དེ་ན་དང་པོ་མིག་གི་སྟོང་ཉིད། དེ་ནས་རྣ་བའི་སྟོང་ཉིད། སྣའི་སྟོང་ཉིད། ལྕེའི་སྟོང་ཉིད། ལུས་ཀྱི་སྟོང་ཉིད། ཡིད་ཀྱི་སྟོང་ཉིད་ཤེས་ཀྱི་རེད། ད་དེ་ན་མིག་གི་སྟོང་ཉིད་ཟེར། གང་ཕྱིར་དེ་ཡི་རང་བཞིན་དེ། ཡིན་ཕྱིར་མིག་ནི་མིག་གིས་སྟོང་། ད་གང་ཕྱིར་ཟེར། གང་གི་ཕྱིར་དྲི་བ་རེད། དེ་ནི་མིག་ཁོ་རང་། མིག་ཁོ་རང་། གང་གི་ཕྱིར་ཟེར། རྒྱུ་མཚན་གང་གི་ཕྱིར་མིག་ཁོ་རང་མིག་ཁོ་རང་གིས་སྟོང་པ་ཡིན་ཞེས་ཟེར་བྱུང་ན་ཟེར་བ། གང་གི་ཕྱིར། མིག་ནི་མིག་གིས་ཡར་ཁྱེར་བ་རེད། ད་འདི་སྦྱར་དགོས་རེད། ཨ་ནི་རྒྱུ་མཚན་ནི་གང་གི་ཕྱིར་མིག་ཁོ་རང་མིག་ཁོ་རང་གིས་སྟོང་པ་ཡིན་ཞེས་ཟེར་བྱུང་ན་ཟེར་བ། དེའི་ལན་ལ། དེའི་རང་བཞིན་དེ་ཡིན་ཕྱིར་ཟེར་བསྡོམས་ནས། དེའི་རང་བཞིན་དེ་ཡིན་ཕྱིར་ཏེ། དོན་དམ་དུ་མིག་ཁོ་རང་གྲུབ་མ་མྱོང་བ་རེད། དོན་དམ་དུ་མིག་ཁོ་རང་ཡོད་མ་མྱོང་བ་རེད། ཡོད་མ་མྱོང་བ་རྒྱུ་མཚན་དེའི་ཕྱིར་ན་མིག་ནི་མིག་གིས་སྟོང་། མིག་ཁོ་རང་མིག་ཁོ་རང་གིས་སྟོང་ཟེར་བ་རེད་ཟེར་བ་རེད། ད་དེ་རུ་གང་ཕྱིར་ཟེར་ན་དང་པོ་མིག་གི་སྟོང་ཉིད་ཤེས་པ་རེད་བ། རྒྱུ་མཚན་གང་གི་ཕྱིར་མིག་ཁོ་རང་མིག་ཁོ་རང་གིས་སྟོང་པ་ཉིད་ཡིན་ཟེར་བྱུང་ན་ཟེར་བ་རེད། དེ་ནི་ལན་ལ། དེའི་རང་བཞིན་དེ་ཡིན་ཕྱིར་ཏེ། དོན་དམ་དུ་མིག་ཁོ་རང་གྲུབ་མ་མྱོང་བ་རེད། གྲུབ་མ་མྱོང་བ་རེད། དོན་དམ་དུ་མིག་ཁོ་རང་བྱུང་མ་མྱོང་བ་ཡིན་པ་དེའི་ཕྱིར་ན་མིག་ནི་མིག་གིས་སྟོང་། མིག་ཁོ་རང་མིག་ཁོ་རང་གིས་སྟོང་པ་རེད་ཟེར་བ་རེད། ད་སྟོང་ཉིད་དང་པོ་རེད། ད་དེ་ནང་བཞིན་སྦྱར་རེད། རྣ་བ་ལ་དེ་རེད། ད་ཡང་གང་ཕྱིར་དེ་ཡི་རང་བཞིན་དེ་ཡིན་ཕྱིར། སྣ་ནི་རྣ་བས་སྟོང་ཟེར། དེ་ནས་ཡང་དེ་ནང་བཞིན་རྣ་བ་རྣ་བས་སྟོང་ཟེར། ད་འདིར་གང་ཕྱིར་དེ་ཡི་རང་བཞིན་དེ་ཡིན་ཕྱིར། རྣ་བ་རྣ་བས་སྟོང་ཟེར་འགྲོ་ཡ་རེད། རྣ་བ་བྱེད་རོགས། དེ་རྗེས་ལ་སྣ་རེད་བ། དེ་ནས་གང་ཕྱིར་དེ་ཡི་རང་བཞིན་དེ་ཡིན་ཕྱིར། སྣ་ནི་སྣ་ཡིས་སྟོང་ཟེར་སྦྱར་ཡ་རེད། དེ་ནས་ལྕེ་རེད་བ། གང་ཕྱིར་དེ་ཡི་རང་བཞིན་དེ་ཡིན་ཕྱིར། དེ་ནས་ལྕེ་ནི་ལྕེ་དེ་ཡིས་སྟོང་ཟེར་སྦྱར་ཡ་རེད། དེ་ལུས། གང་ཕྱིར་དེ་ཡི་རང་བཞིན་དེ་ཡིན་ཕྱིར། ལྕེ་ནི་ལྕེ་ཡིས་སྟོང་སྦྱར་རོ། དེ་ནས་ལུས་རེད་བ། གང་ཕྱིར་དེ་ཡི་རང་བཞིན་དེ་ཡིན་ཕྱིར། ལུས་ནི་ལུས་ཀྱིས་སྟོང་ཟེར། ད་གང་ཕྱིར་དེ་ཡི་རང་བཞིན་དེ་ཡིན་ཕྱིར། ཡིད་ནི་ཡིད་ཀྱིས་སྟོང་ཟེར་ནས་བསྙད་པར་བྱ། སྟོང་ཚུལ་དེ་འདྲས་བསྙད་པར་བྱ་དགོས་རེད་ཟེར། ད་དང་པོ་དང་འགོ་ཚུགས་ན་ཚང་མ་སྦྱར་ཡ་རེད། ཨ་ནི་གང་གི་ཕྱིར་ཟེར་ད། རྒྱུ་མཚན་གང་གི་ཕྱིར་མིག་ནི་མིག་གིས་སྟོང་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། མིག་ནི་མིག་གིས་སྟོང་ཟེར་ན་མིག་ཁོ་རང་མིག་ཁོ་རང་གིས་སྟོང་པ། ག་རེ་བྱས་ནས་མིག་ཁོ་རང་མིག་ཁོ་རང་གིས་སྟོང་པ་རེད་ཟེར་བྱུང་ན། དེའི་རང་བཞིན་དེ་ཡིན་ཕྱིར་ཏེ། དོན་དམ་དུ་མིག་ཁོ་རང་རྩ་བ་ནས་གྲུབ་མ་མྱོང་པ་ཡིན་ཙང་། ཨ་ནི་མིག་ནི་མིག་གིས་སྟོང་སྟེ་མིག་ཁོ་རང་མིག་ཁོ་རང་གིས་སྟོང་པ་རེད་ཟེར། དེ་ཚང་མ་ལ་སྦྱར་ཡ་རེད། ད་དེ་དེ་བཞིན་རྣ་བ་སྦྱར་དགོས་དུས་གང་ཕྱིར་དེ་ཡི་རང་བཞིན་དེ་ཡིན་ཕྱིར། རྣ་བ་རྣ་བས་སྟོང་། དེ་ནི་སྣ་རེད་བ། གང་ཕྱིར་དེ་ཡི་རང་བཞིན་དེ་ཡིན་ཕྱིར་སྣ་ནི་སྣ་ཡིས་སྟོང་། ད་ལྕེ་རེད། གང་ཕྱིར་དེ་ཡི་རང་བཞིན་དེ་ཡིན་ཕྱིར། སྣ་ནི་སྣ་ཡིས་སྟོང་། དེ་ལྕེ། གང་ཕྱིར་དེ་ཡི་རང་བཞིན་དེ་ཡིན་ཕྱིར། ལྕེ་ནི་ལྕེ་ཡིས་སྟོང་། གང་ཕྱིར་དེ་ཡི་རང་བཞིན་དེ་ཡིན་ཕྱིར། ལུས་ནི་ལུས་ཀྱིས་སྟོང་། གང་ཕྱིར་དེ་ཡི་རང་བཞིན་དེ་ཡིན་ཕྱིར། ཨ་ནི་ཡིད་ནི་ཡིད་ཀྱིས་སྟོང་ཟེར་བསྙད་པར་བྱ་ཟེར་བ་རེད། ད་དེ་རེད་བ། ག་སུ་རེད། དེ་ནི་སྟོང་ཉིད་དེ་ མིག་གི་རང་བཞིན་ཡིན་པའི་རྒྱུ་མཚན་ག་རེ། སྟོང་ཉིད་དེ། རྣ་བའི་རང་བཞིན་ཡིན་པའི་རྒྱུ་མཚན་ག་རེ། སྟོང་ཉིད་དེ་སྣ་ཡི་རང་བཞིན་ཡིན་པའི་རྒྱུ་མཚན་ག་རེ། སྟོང་ཉིད་དེ་ལྕེའི་རང་བཞིན་ཡིན་པའི་རྒྱུ་མཚན་ག་རེ། སྟོང་ཉིད་དེ་ལུས་ཀྱི་རང་བཞིན་ཡིན་པའི་རྒྱུ་མཚན་ག་རེ། སྟོང་ཉིད་དེ་ཡིད་ཀྱི་རང་བཞིན་ཡིན་པའི་རྒྱུ་མཚན་ག་རེ་ཟེར་དུས། ཨ་ནི་རང་བཞིན་ཡིན་པའི་རྒྱུ་མཚན་ཤེས་དགོས་རེད། མཐར་ཟུག་གནས་པ་མ་ཡིན་དང་། འཇིག་པ་མ་ཡིན་ཉིད་ཀྱི་ཕྱིར་ཟེར་ཏེ་བཤད་པ་རེད། མཐར་ཟུག་གནས་པ་མ་ཡིན་དང་ཟེར་ན། རྒྱུ་རྐྱེན་གྱིས་བཅོས་མ་མ་ཡིན་པ་དང་། འཇིག་པ་མ་ཡིན་པ་ཟེར་ན་འགྱུར་བ་མེད་པ་དང་། དེ་ནི་མ་ལྟོས་པ་ཡིན་པའི་ཕྱིར་ན་ཨ་ནི་རང་བཞིན་རེད་ཟེར། དཔེར་ན་གཅིག་པ་རེད། མེ་དེ་ཚ་བ་མེའི་རང་བཞིན་རེད་ཟེར་དགོས་རེད། ཚ་བ་མེའི་རང་བཞིན། ཚ་བ་དེ་མེའི་རང་བཞིན་རེད་ཟེར་དུས་རྒྱུ་མཚན་གསུམ་ཚང་དགོས་རེད། དེ་ནས་ག་རེ་ཟེར་ན་ཁོ་ག་རེ་ཟེར་ན་ཚ་བ་དེ་མེ་ཚ་བོ་དེ་སུ་གང་གིས་བཟོས་ཡོད་མ་རེད། ཁོ་རང་གི་རང་བཞིན་རེད། སུ་གང་གིས་མ་བཟོས་པ། ཨ་ནི་མེ་ཚ་བོ་ཆགས་པ་ལ་སུ་གང་ལ་ལྟོས་དགོས་ཀྱི་ཡོད་མ་རེད། ཁོ་རང་མེ་ཁོ་རང་རང་བཞིན་ཡིན་དུས། མེའི་རང་བཞིན་ཚ་བ་དེ་ལ་འགྱུར་བ་ཡོད་མ་རེད། དེ་གསུམ་རེད་བ། དཔེར་ན་མེའི་རང་བཞིན་དེ་ཚ་བ་རེད། ཚ་བ་ཡིན་དུས་ག་ལ་མེ་ཚ་བོ་བཟོ་བ་ལ་དེ་ནི་གསར་དུ་བཟོ་དགོས་ཡ་ཡོད་མ་རེད། མེ་ཚ་བོ་ཡིན་པ་དེ་གཞན་ལ་ལྟོས་དགོས་ཡ་ཡོད་མ་རེད། མེ་ཚ་བོ་ཡིན་པ་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། དེ་བྱས་ཙང་མེའི་རང་བཞིན་ཚ་བ་ཆགས་རེད། དཔེ་དེ་ནང་བཞིན་རེད་ཟེར་དགོས། ད་འདི་དེ་ཐེར་ཟུག་གནས་པ་མ་ཡིན་དང་ཟེར་ན་ད། རྒྱུ་རྐྱེན་གྱིས་བཅོས་མ་མ་ཡིན་པ། འཇིག་པ་མ་ཡིན་པ་ཟེར་ན་འགྱུར་བ་མེད་པ། དེ་མཉམ་དུ་གཞན་ལ་མི་ལྟོས་པ་དེ་རེད། སུ་གང་ལ་མ་ལྟོས་པ། ད་ག་རེ་ཟེར་ན། མིག་གི་རང་བཞིན་དེ་སྟོང་ཉིད་རེད། དེ་སྟོང་ཉིད་མིག་གི་རང་བཞིན་དེ་སྟོང་ཉིད་ཡིན་དུས་ག་ན། སྟོང་ཉིད་ཡིན་པ་དེ་བཟོས་པ་ཅིག་ཡང་མ་རེད། གཞན་ལ་ལྟོས་ནས་བྱུང་བ་ཅིག་ཡང་མ་རེད། དེ་འགྱུར་བ་འགྲོ་ཡ་ཅིག་ཡང་མ་རེད་ཟེར་བ་དེར་ཆགས་འགྲོ་ཅེས། ཐེར་ཟུག་གནས་པ་མ་ཡིན་དང་ཟེར་ན་དེ་ནི་རྒྱུ་རྐྱེན་གྱིས་བཅོས་མ་མ་ཡིན་པ། འཇིག་པ་མ་ཡིན་པ། འགྱུར་བ་མེད་པ། གཞན་ལ་ལྟོས་མེད་པ་ཡིན་ཙང་ཨ་ནི་སྟོང་ཉིད་དེ་མིག་གི་རང་བཞིན། རྣ་བའི་རང་བཞིན། སྣའི་རང་བཞིན་རེད་ཟེར་བ་རེད། ད་དེ་ནི་མིག་ལ་སོགས་པ་དྲུག་པོ་ཡི་རང་བཞིན་མེད་པ་མེད་ཉིད་གང་ཡིན་པ་སྟེ། མིག་ལ་སོགས་པའི་དྲུག་པོ་དེ་སྟོང་ཉིད་དེ་ལ་ད་མིང་ག་རེ་བཏགས། མིག་ལ་སོགས་པ་དྲུག་པོ་ཡི་རང་བཞིན་མེད་ཉིད་གང་ཡིན་པ་དེ་ནི་སྟེ། མིག་ལ་སོགས་པ་དྲུག་གི་སྟོང་ཉིད་དེ་ལ་ནང་སྟོང་པ་ཉིད་ཟེར་གྱི་རེད་ཟེར། ད་བསྡོམས་ན་ནང་སྟོང་ཉིད་20་ནང་མིང་ནང་སྟོང་པ་ཉིད་ཟེར་གྱི་རེད། ག་རེ་ཟེར་ན་སྟོང་ས་དེ་མིག་རྣ་བ་སྣ་ལྕེ་ལུས་ཚང་མ་སེམས་དང་འབྲེལ་བ་ཡིན། སེམས་དང་འབྲེལ་བའི་ཆོས་ཡིན་དུས་ག་ལ་ནང་ཆགས་པ་རེད། ཨ་ནི་ནང་སྟོང་པ་ཉིད་འདོད་པ་རེད་ཟེར་གྱི་རེད། ད་འདི་ལ་འདི་ན་ཡོང་གི་འདུག་བ། ད་གཅིག་ད་མིག་གིས་སྟོང་པའི་རྒྱུ་མཚན་ག་རེ་ཟེར་ན། དོན་དམ་དུ་མིག་གྲུབ་མ་མྱོང་བ་རེད། ཨ་ནི་མིག་མིག་གིས་སྟོང་། དོན་དམ་དུ་རྣ་བ་གྲུབ་མ་མྱོང་བ་རེད། རྣ་བ་རྣ་བས་སྟོང་། དོན་དམ་དུ་སྣ་གྲུབ་མ་མྱོང་བ་རེད། དེ་སྣ་སྣ་ཡིས་སྟོང་། དོན་དམ་དུ་ལྕེ་གྲུབ་མ་མྱོང་བ་རེད། ལྕེ་ལྕེ་ཡིས་སྟོང་། དོན་དམ་དུ་ལུས་གྲུབ་མ་མྱོང་བ་ཡིན་དུས་ལུས་ལུས་ཀྱིས་སྟོང་། དོན་དམ་དུ་ཡིད་གྲུབ་མ་མྱོང་བ་དུས་ཡིད་ཡིད་ཀྱིས་སྟོང་པ་རེད་ཟེར་བ་རེད། ད་སྟོང་ཉིད་དེ། དེ་ནི་མིག་གི་རང་བཞིན་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། འདི་ལ་རྒྱུ་མཚན་གསུམ་ཡོད་རེད་ཟེར། སྟོང་ཉིད་དེ་མིག་གི་རང་བཞིན་ཡིན་པ་དེ་ག་རེ་ཟེར་ན། གསར་དུ་བཟོས་པ་མ་རེད། གསར་དུ་བཟོས་པ་མ་ཡིན་པ། ཨ་ནི། མིག་གི་རང་བཞིན་མིག་གི་ག་སོར། མིག་དེ་སྟོང་ཉིད་ཆགས་པ་ལ་གཞན་ལ་ལྟོས་དགོས་ཡ་མེད་པ། མིག་སྟོང་ཉིད་ཡིན་པ་ལ་འགྱུར་བ་མེད་པ་ཡིན་དུས་ཨ་ནི་སྟོང་ཉིད་དེ་མིག་གི་རང་བཞིན་རེད་ཟེར་བ་དེ་ཚང་མ་ལ་སྦྱར་ཡ་རེད། འོ་འདི་བྱས་ནས་ད་ནང་སྟོང་པ་ཉིད་ཞེས་པ། ད་གཉིས་པ་ཕྱི་སྟོང་པ་ཉིད་རེད། གང་ཕྱིར་དེ་ཡི་ད་གཅིག་པར་གང་ཕྱིར་དེ་ཡི་རང་བཞིན་ཡིན་ཕྱིར་གཟུགས་ནི་གཟུགས་ཀྱིས་སྟོང་། སྒྲ་དང་དྲི་རོ་རེག་བྱ་དང་། ཆོས་རྣམས་ཉིད་ཀྱང་དེ་བཞིན་ནོ། གཟུགས་སོགས་རང་བཞིན་མེད་པ་ཉིད། ཕྱི་རོལ་སྟོང་པ་ཉིད་དུ་འདོད་ཞེས་པ་སྟེ་སོ། ད་གཅིག་པ་གཅིག་རྐྱང་རེད། ད་ཡང་གང་ཕྱིར་ད་དང་པོ་གཟུགས་སྟོང་པ་ཉིད་རེད་བ། དེ་ནས་རྒྱུ་མཚན་གང་གི་ཕྱིར། གཟུགས་གཟུགས་ཀྱིས་སྟོང་པ་རེད་ཟེར་བྱུང་ན་ཟེར། གང་ཕྱིར་ད་ད་གིན་དང་གཅིག་པ་གཅིག་རྐྱང་འགྲོ་བ་རེད། གང་ཕྱིར་ཟེར་ན། རྒྱུ་མཚན་གང་གི་ཕྱིར་གཟུགས་གཟུགས་ཀྱིས་སྟོང་པ་རེད་ལབ་བྱུང་ན་ཟེར་བ་རེད། དེ་ཡི་རང་བཞིན་དེ་ཡིན་ཕྱིར་ཏེ། དོན་དམ་དུ་གཟུགས་ཁོ་རང་གྲུབ་མ་མྱོང་བ་ཡིན་དུས་གཟུགས་ནི་གཟུགས་ཀྱིས་སྟོང་། གཟུགས་ཁོ་རང་གཟུགས་ཁོ་རང་གིས་སྟོང་པ་རེད་ཟེར་བ་རེད། ད་དེ་གཅིག་པ་གཅིག་རྐྱང་སྦྱར་རེད་སྒྲ་ལ། ཨ་ནི་གང་ཕྱིར་དེ་ཡི་རང་བཞིན་དེ་ཡིན་ཕྱིར་སྒྲ་ནི་སྒྲ་ཡིས་སྟོང་། གང་ཕྱིར་ད་སྒྲ་སྦྱར་ཚར་རེད། གང་ཕྱིར་དེ་ཡི་རང་བཞིན་དེ་ཡིན་ཕྱིར། ཨ་ནི་དྲི་ནི་དྲི་ཡིས་སྟོང་ཟེར། ད་དྲི་ལ་སྦྱར། དེ་གང་ཕྱིར་དེ་ཡི་རང་བཞིན་དེ་ཡིན་ཕྱིར། དེ་ནི་རོ་ནི་རོ་ཡིས་སྟོང་ཟེར། ད་དེ་ནི་གང་ཕྱིར་དེ་ཡི་རང་བཞིན་དེ་ཡིན་ཕྱིར་རེག་ནི་རེག་གིས་སྟོང་ཟེར། དེ་རེག་བྱ་ལ་སྦྱར་བ་རེད། ད་གང་ཕྱིར་དེ་ཡི་རང་བཞིན་དེ་ཡིན་ཕྱིར་ཆོས་ནི་ཆོས་ཀྱིས་སྟོང་ཟེར། ཆོས་ལ་སྦྱར་བ་རེད། འོ་དེ་ནི་སྒྲ་དང་དྲི་དང་རོ་དང་རེག་བྱ་དང་ཆོས་རྣམས་ཀྱང་དེ་ ཉིད་ཀྱང་དེ་བཞིན་དུ་སྟོང་ཚུལ་གཅིག་པ་གཅིག་རྐྱང་ཡིན་ནོ་ཟེར་བ་རེད། ད་གཟུགས་སྟོང་ཉིད། སྒྲ་གཟུགས་སྟོང་ཉིད། སྒྲ་སྟོང་ཉིད། དྲི་སྟོང་ཉིད། རོ་སྟོང་ཉིད། རེག་བྱ་སྟོང་ཉིད། ཆོས། དེ་ནས་ཆོས་སྟོང་ཉིད་དེ་ཚོ་ལ་མིང་ག་རེ་བཏགས་ཀྱི་རེད་ཟེར་ན། ཕྱི་སྟོང་ཉིད། ཕྱི་སྟོང་པ་ཉིད་ཟེར་གྱི་རེད་ཟེར་བ། ད་ནང་སྟོང་པ་ཉིད་རོ། གཟུགས་སོགས་རང་བཞིན་མེད་པ་ཉིད་དེ། ཨ་ནི་གཟུགས་ལ་སོགས་པ་དྲུག་པོ་རྣམས་ཀྱི་སྟོང་ཉིད་དེ་ལ་མིང་ཕྱི་རོལ་སྟོང་པ་ཉིད་དུ་འདོད་དེ། ཨ་ནི་ཕྱི་སྟོང་པ་ཉིད་ཟེར་གྱི་རེད་ཟེར། ག་རེ་ཟེར་ན། སྟོང་ས་དེ་སྟོང་ས་ཆོས་དེ་ཚོ་སེམས་ཀྱིས་མ་བསྡུས་པའི་ཆོས་ཡིན་ཙང་ཨ་ནི་ཕྱི་ཆགས་པ་རེད། ཨ་ནི་གཟུགས་སོགས་རང་བཞིན་མེད་པ་ཉིད་དེ། གཟུགས་ལ་སོགས་པ་དྲུག་པོའི་སྟོང་པ་ཉིད་དེ་ལ་མིང་ག་རེ་ཟེར་གྱི་རེད། ཕྱི་རོལ་སྟོང་པ་ཉིད་ཟེར། ཕྱི་སྟོང་པ་ཉིད་ཟེར་གྱི་རེད། ག་རེ་བྱས་ཕྱི་སྟོང་པ་ཉིད་ཟེར་ན། སྟོང་ས་གཟུགས་སྒྲ་དྲི་རོ་རེག་བྱ་ཆོས་དེ་ཚོ་སེམས་ཀྱིས་མ་བསྡུས་པའི་ཆོས་ཡིན་དུས་གོ་ན་ཕྱི་ཆགས་པ་རེད་ཟེར་བ་རེད། ལགས་སོ། གསུམ་པ་གཉིས་ཆར་སྟོང་པ་ཉིད་བཤད་པ་ནི། ད་སྟོང་ཉིད་16ནས། སྟོང་པ་ཉིད་16ནས་ནི་དེ་ནས་གསུམ་པ་གཉིས་ཆར་སྟོང་པ་ཉིད་བཤད་པ་རེད། ད་གཉིས་ཆར་ཟེར་ཏེ་གཉིས་ཆར་ཕྱི་ནང་གཉིས་ཀ་ཡིན་མཁན་ཅིག་དཔེར་ན་དབང་ལྡན་ཁོག་པ་ལྟ་བུ། ད་ལྟ་ང་ཚོ་མིག་ཁྲ་རིལ་རིལ་མཐོང་ཡ། ཨ་མཆོག་ལེབ་ལེབ་མཐོང་ཡ་དེ་ཚོ་ད་ཕྱི་ནང་གཉིས་ཀ་ཡིན་མཁན་ཅིག་ཟེར་བ་རེད། ཕྱི་ད་མཐོང་བསྡད་རེད། ནང་སེམས་ཀྱིས་བསྡུས་སོང་བ་རེད། སེམས་དང་འབྲེལ་སོང་རེད། སེམས་དང་འབྲེལ། དེ་ནས་ཕྱི་ནས་མཐོང་ཡ་ཡོད་པ་ཡིན་དུས་ཨ་ནི་གཉིས་ཀར་ཟེར་དགོས་རེད། ད་གཉིས་ཀ་སྟོང་པ། ཕྱི་ནང་གཉིས་ཀ་སྟོང་པ་ཡིན། དཔེར་ན་མིག་ཁྲ་རིལ་རིལ་ལྟ་བུ། མིག་གི་དབང་ལྡན་ཁོག་པ། ཨ་མཆོག་ལེབ་ལེབ་དེ། སྣ་ཁུང་ནར་ནར་དེ། ལྕེ་ལེབ་ལེབ་དེ། ཨ་ནི་གཟུགས་པོ་དེ་རེད། ཡིད་ཀྱི་དབང་པོ་དེ་ཡོད་མ་རེད། ད་འདི་ལ་མིག་གི་དབང་ལྡན་ཁོག་པ། རྣ་བའི་དབང་ལྡན་ཁོག་པ། སྣའི་དབང་ལྡན་ཁོག་པ། ལྕེའི་དབང་ལྡན་ཁོག་པ། ཨ་ནི་ལུས་ཀྱི་དབང་ལྡན་ཁོག་པ་ཟེར། ལུས་ཀྱི་དབང་ལྡན་ཁོག་པ་དེ་གཟུགས་པོ་ཆ་ཚང་རེད། ད་འདི་ཕྱི་ནང་གཉིས་ཀ་ཡིན་པ་ལྟ་བུ་རེད། ཨ་ནི་ཕྱི་ཡིན་པའི་རྒྱུ་མཚན་དེ་མཐོང་བསྡད་ཀྱི་ཡོད་རེད། ནང་སེམས་དང་འབྲེལ་སོང་བ་རེད། དེ་ཕྱི་ནང་གཉིས་ཀ་ཡིན་པ་ཟེར་བ་རེད། ད་གཉིས་ཆར་རང་བཞིན་མེད་ཉིད་ནི་སྟེ། ཨ་ནི་མིག་གི་དོན་དམ་དུ་མིག་གི་དབང་ལྡན་ཁོག་པ་ལ་སོགས་པ་རྣམས་དང་པོ་ནས་གྲུབ་མ་མྱོང་བ་ཡིན་དུས། ཨ་ནི་ཁོ་ཚོ་ཕྱི་ནང་སྟོང་པ་ཉིད་རེད་ཟེར་བ་རེད། གཉིས་ཆར་རང་བཞིན་མེད་ཉིད་ནི་སྟེ། ད་གཉིས་ཆར་ཟེར་དེ་ཕྱི་ནང་གཉིས་ཀ་ཡིན་མཁན་རེད། བྱས་ཙང་གཉིས་ཆར་རང་བཞིན་མེད་ཉིད་རེད་དེ། དེ་ནས་མིག་གི་དོན་དམ། གཉིས་ཆར་རང་བཞིན་མེད་ཉིད་རེད་དེ། དོན་དམ་དུ་མིག་གི་དབང་ལྡན་ཁོག་པ་ལ་སོགས་པ་རྣམས་དང་པོ་ནས་རྩ་བ་ནས་གྲུབ་མ་མྱོང་པ་ཡིན་དུས། ཨ་ནི་ཕྱི་ནང་སྟོང་པ་ཉིད་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་སྟོང་པ་ཉིད་སྟོང་པ་ཉིད་ཟེར་ཏེ། ཆོས་རྣམས་རང་བཞིན་མེད་པ་ཉིད། མཁས་པས་སྟོང་པ་ཉིད་ཅེས་བཤད། སྟོང་ཉིད་དེའང་སྟོང་ཉིད་ཀྱི། ངོ་བོས་སྟོང་པར་འདོད་པ་ཡིན། སྟོང་ཉིད་ཅེས་བྱའི་སྟོང་ཉིད་གང་། སྟོང་ཉིད་སྟོང་ཉིད་ཉིད་འདོད་དེ། སྟོང་ཉིད་དངོས་པོའི་བློ་ཅན་གྱི། འཛིན་པ་ལྡོག་ཕྱིར་གསུངས་པ་ཡིན། ཞེས་པ་སྟེ་སོ། ཆོས་རྣམས་རང་བཞིན་མེད་པ་ཉིད་དེ། དོན་དམ་དུ་ཆོས་རྣམས་དང་པོ་ནས་གྲུབ་མ་མྱོང་བ་དེ་ལ་མཁས་པ་རྣམས་ཀྱིས་སྟོང་ཉིད་ཅེས་བཤད་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་ཅེས་པའི་མིང་བཏགས་པ་རེད་ཟེར་བ་རེད། ཆོས་རྣམས་རང་བཞིན་མེད་པ་ཉིད་དེ། དོན་དམ་དུ་ཆོས་རྣམས་དང་པོ་ནས་གྲུབ་མ་མྱོང་བ་དེ་ལ་མཁས་པས་སྟོང་པ་ཉིད་ཅེས་བསྙད་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་མིང་སྟོང་ཉིད་ཟེར་བཏགས་པ་རེད་ཟེར་བ་རེད། སྟོང་ཉིད་དེའང་སྟོང་ཉིད་ཀྱི་ངོ་བོས་སྟོང་པར་འདོད་པ་ཡིན་ཏེ། དེ་ནི་དོན་དམ་དུ་དེ་ལྟ་བུའི་སྟོང་ཉིད་དེའང་དང་པོ་ནས་གྲུབ་མ་མྱོང་བ་ཡིན་ཙང་ཟེར་བ་རེད། དེ་ནས་དང་པོ་ནས་གྲུབ་མ་མྱོང་བ་ཡིན་ཟེར་བ་རེད། ད་སྟོང་ཉིད་དེའང་སྟོང་ཉིད་ཀྱི་ངོ་བོས་སྟོང་པར་འདོད་པ་ཡིན་ཏེ་ཟེར་བ་རེད། ཨ་ནི་དོན་དམ་དུ་དེ་ལྟ་བུའི་སྟོང་ཉིད་དེའང་དང་པོ་ནས་གྲུབ་མ་མྱོང་བ་ཡིན་ཟེར་བ་རེད། བྱས་ཙང་སྟོང་ཉིད་ཅེས་བྱའི་སྟོང་ཉིད་གང་སྟེ། དེ་ལྟ་བུའི་སྟོང་པ་ཉིད་སྟོང་པ་ཉིད་ལ་ཨ་ནི་མིང་སྟོང་ཉིད་སྟོང་པ་ཉིད་སྟོང་པ་ཉིད་སྟོང་པ་ཉིད་ཟེར་གྱི་རེད་ཟེར་བ་རེད། བྱས་ཙང་ད་འདི་ཆོས་རྣམས་རང་བཞིན་མེད་པ་ཉིད་ཟེར་མཚམས་གཅིག་བྱས། ཨ་ནི་མཁས་པས་སྟོང་པ་ཉིད་ཅེས་བསྙད་ཟེར་མཚམས་གཅིག་བྱས། ད་སྟོང་ཉིད་དེའང་སྟོང་ཉིད་ཀྱི་ངོ་བོས་སྟོང་པར་འདོད་པ་ཡིན་ཟེར་ནས་མཚམས་གཅིག་བྱས། ཨ་ནི་སྟོང་ཉིད་ཅེས་བྱའི་སྟོང་ཉིད་གང་ཟེར། དེ་ནས་ད་མཚམས་གཅིག་བྱས། སྟོང་ཉིད་སྟོང་ཉིད་ཉིད་དུ་འདོད་ཟེར་སྦྱར་རེད། ད་ཆོས་རྣམས་རང་བཞིན་མེད་པ་ཉིད་དེ། དོན་དམ་དུ་ཆོས་ཐམས་ཅད་ དང་པོ་ནས་སྒྲུབ་མ་མྱོང་བ་ཡིན་དུས། མཁས་པས་སྟོང་པ་ཉིད་ཅེས་བསྙད་དེ། སངས་རྒྱས་ཀྱིས་དེའི་མིང་ལ་སྟོང་ཉིད་ཟེར་ནས་བཏགས་པ་རེད་ཟེར་བ་རེད། སྟོང་ཉིད་དེའང་སྟོང་ཉིད་ཀྱི་ངོ་བོས་སྟོང་པར་འདོད་པ་ཡིན་ཏེ། དོན་དམ་དུ་དེ་ལྟ་བུའི་སྟོང་པ་ཉིད་དེའང་དང་པོ་ནས་སྒྲུབ་མ་མྱོང་པ་རེད་ཟེར་བ་རེད། འདི་པ་མཚམས་བཅད། ད་སྟོང་ཉིད་ཅེས་བྱའི་སྟོང་ཉིད་གང་སྟེ། དོན་དམ་དུ་སྟོང་པ་ཉིད་ཟེར་མཁན་དེ་དང་པོ་ནས་སྒྲུབ་མ་མྱོང་བ་དེ་ལ་ཨ་ནི་མིང་སངས་རྒྱས་ག་རེ་གསུངས་པ་རེད། སྟོང་པ་ཉིད་སྟོང་པ་ཉིད་གསུངས་པ་རེད་ཟེར་བ་རེད། འགྲེལ་སྟངས་འདྲ་པོ་དེ་ཆོས་རྣམས་རང་བཞིན་མེད་པ་ཉིད་གཅིག་མཚམས་བཅད། མཁས་པས་སྟོང་པ་ཉིད་ཅེས་བྱ་གཅིག་མཚམས་བཅད། སྟོང་ཉིད་དེའང་སྟོང་ཉིད་ཀྱི་ངོ་བོས་སྟོང་པར་འདོད་པ་ཡིན་མཚམས་བཅད་བྱས། སྟོང་ཉིད་ཅེས་བྱའི་སྟོང་ཉིད་གང་མཚམས་བཅད། སྟོང་ཉིད་སྟོང་ཉིད་དུ་འདོད་ཟེར་དེ་མཚམས་བཅད། འགྲོ་ཡ་རེད་བྱས་ན་ཆོས་རྣམས་རང་བཞིན་མེད་པ་ཉིད་དེ། དོན་དམ་དུ་ཆོས་ཐམས་ཅད་དང་པོ་ནས་ཡོད་མ་མྱོང་པ་སྒྲུབ་མ་མྱོང་བ་ཡིན་དུས། མཁས་པ་རྣམས་ཀྱིས་སྟོང་ཉིད་ཅེས་བསྙད་དེ་སངས་རྒྱས་ཀྱི་མིང་སྟོང་ཉིད་ཟེར་བཏགས་པ་རེད་ཟེར་བ་རེད། སྟོང་ཉིད་དེའང་སྟོང་ཉིད་ཀྱི་ངོ་བོས་སྟོང་པར་འདོད་པ་ཡིན་ཏེ། དོན་དམ་དུ་དེ་ལྟ་བུའི་སྟོང་ཉིད་དེའང་དང་པོ་ནས་སྒྲུབ་མ་མྱོང་པ་རེད་ཟེར་བ་རེད། སྟོང་ཉིད་ཅེས་བྱའི་སྟོང་ཉིད་གང་སྟེ། དེ་ནི་སྟོང་ཉིད་ཅེས་བྱའི་སྟོང་ཉིད་གང་དོན་དམ་དུ་དེ་ལྟ་བུའི་སྟོང་པ་ཉིད་དེའང་དང་པོ་ནས་སྒྲུབ་མ་མྱོང་བ་དེ་ལ་མིང་ག་རེ་གསུངས་པ་རེད། སྟོང་པ་ཉིད་སྟོང་པ་ཉིད་ཟེར་ནས་སངས་རྒྱས་ཀྱིས་བཏགས་པར་མཛད་པ་རེད་ཟེར་བ་རེད། ཨ་ནི་སྟོང་པ་ཉིད་སྟོང་པ་ཉིད་ཟེར་མིང་དེ་འདྲའི་བཏགས་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ན། དེ་རྒྱུ་མཚན་ཆེན་པོ་ཡིན། སྟོང་ཉིད་དངོས་པོའི་བློ་ཅན་གྱིས་ཏེ། སྟོང་ཉིད་དངོས་པོའི་བློ་ཅན་གྱིས་འཛིན་པ་ཟེར་བ་དང་འགྲོ་དགོས་རེད། སྟོང་ཉིད་དངོས་པོའི་བློ་ཅན་གྱིས་འཛིན་པ་སྟེ། ད་འདི། ད་འོ་ན་སྟོང་པ་ཉིད་སྟོང་པ་ཉིད་སངས་རྒྱས་ཀྱིས་གསུང་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། དེ་རྒྱུ་མཚན་ཆེན་པོ་ཡོད་རེད་ཟེར། སྟོང་ཉིད་དངོས་པོའི་བློ་ཅན་གྱིས་འཛིན་པ་ལྡོག་ཕྱིར་ཏེ། སྟོང་ཉིད་ཟེར་མཁན་དེ་བདེན་པར་གྲུབ་པ་རེད་འདུག་སྙམ་དུ་ཨ་ནི་བསམ་མཁན་གྱི་མི་དེ་ཚོའི་རྣམ་རྟོག་དེ་ལྡོག་ཕྱིར་ཟེར་ན་བཀག་ཡག་གི་ཆེད་དུ་ཨ་ནི་སྟོང་པ་ཉིད་སྟོང་པ་ཉིད་ཀྱི་སྟོང་པ་ཉིད་སྟོང་པ་ཉིད་གསུངས་པ་ཡིན་ཟེར་བ་རེད། ད་དེ་ལ་སྟོང་ཉིད་དངོས་པོའི་བློ་ཅན་གྱི་འཛིན་པ་བར་དུ་འགྲོ་དགོས་རེད། ལྡོག་ཕྱིར་གསུངས་པ་ཡིན་ཟེར་བ། ད་སྟོང་པ་ཉིད་སྟོང་པ་ཉིད་ག་རེ་བྱས་གསུངས་པ་རེད་ཟེར་ན། སྟོང་ཉིད་དངོས་པོའི་བློ་ཅན་གྱི་འཛིན་པ་སྟེ། སྟོང་ཉིད་ཟེར་མཁན་ཁོ་རང་བདེན་པར་གྲུབ་པ་རེད་འདུག་སྙམ་དུ་བསམ་མཁན་གྱི་མི་དེ་ཚོའི་རྣམ་རྟོག་དེ་ལྡོག་སྟེ་བཀག་ཡ་ཆེད་དུ་སྟོང་པ་ཉིད་སྟོང་པ་ཉིད་གསུངས་པ་རེད་ཟེར་བ་རེད། འོ་འདི་གི་དེ་ནས་དེ་རེད་བ། བཞི་པ་སྟོང་པ་ཉིད་སྟོང་པ་ཉིད་ཟེར་དང་16་ནང་ནས་ལྔ་པ་ཆེན་པོ་སྟོང་པ་ཉིད་ཟེར་ཏེ། ད་དེ་ཕྱོགས་བཅུ་པོ་ལ་ཆེན་པོ་ཟེར་མིང་བཏགས་པ་རེད། ཤར་ལྷོ་ནུབ་བྱང་བྱས་སྟེང་འོག་ཨ་ནི་མཚམས་བཞི་ཡོད་རེད་བ། དེ་ཚོ་ལ་ཆེན་པོ་ཟེར་མིང་བཏགས་པ་རེད། དང་པོ་བྱས་ན་སེམས་ཅན་སྣོད་ཀྱི་འཇིག་རྟེན་ནི། མ་ལུས་ཁྱབ་བྱེད་ཉིད་ཕྱིར་དང་། ཚད་མེད་དཔེ་ཡི་མུ་མཐའ་ནི། མེད་ཕྱིར་ཕྱོགས་རྣམས་ཆེན་པོ་ཉིད་ཟེར་བ་འདི་བར་དུ་ད་ག་ཚད་ཕྱོགས་དེ་ཆེན་པོ་ཡིན་པའི་སྒྲུབ་བྱེད་ཤེས་དགོས་རེད། ད་དེ་ན་ནི་སེམས་ཅན་སྣོད་ཀྱི་འཇིག་རྟེན་གྱི་མ་ལུས་ཁྱབ་བྱེད་ཉིད་ཕྱིར་དང་སྟེ། སེམས་ཅན་ག་བ་ལ་ཡོད་ན་ཡང་ཕྱོགས་ཀྱིས་ཁྱབ་བསྡད་ཡོད་རེད། སེམས་ཅན་བསྡད་སའི་ལུང་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཕྱོགས་དེ་ཁྱབ་བསྡད་ཡོད། ཕྱོགས་ཀྱིས་ཁྱབ་ཡོད་རེད་ཟེར་གོ་རེད། ད་སེམས་ཅན་སྣོད་ཀྱི་འཇིག་རྟེན་ནི། མ་ལུས་ཁྱབ་བྱེད་ཉིད་ཕྱིར་དང་སྟེ། ཨ་ནི་སེམས་ཅན་ག་བ་ལ་ཡོད་པ་ཡིན་ན་ཡང་དེ་ནི་ཕྱོགས་ཀྱིས་ཁྱབ། སེམས་ཅན་བསྡད་སའི་ལུང་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཕྱོགས་ཀྱིས་ཁྱབ་བསྡད་ཡོད་རེད་ཟེར་བ་གཅིག་རེད། རྒྱུ་མཚན་གཅིག། གཉིས་པ་ཚད་མེད་དཔེ་ཡིས་ཏེ། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་བཞི་པོ་དེ་གི་དཔེ་ཅིག་བཞག་ན་ཕྱོགས་མ་གཏོགས་འགྲོ་ས་ཡོད་མ་རེད། ཨ་ནི་ཚད་མེད་བཞི་གི་དཔེ་ཡིན་ཙང་མུ་མཐའ་ནི་མེད་ཕྱིར་ཟེར། ད་ཕྱོགས་ཟེར་མཁན་དེ་ལ་ཚད་དང་མཐའ་ཟེར་མཁན་ཡོད་མ་རེད་ཟེར། རྒྱུ་མཚན་དེའི་ཕྱིར་ན་ཕྱོགས་རྣམས་ཆེན་པོ་ཉིད། ཕྱོགས་ཟེར་མཁན་དེ་ཆེན་པོ་རེད་ཟེར་བ་རེད། ད་ཕྱོགས་ཟེར་མཁན་དེ་ཆེན་པོ་ཡིན་པའི་རྒྱུ་མཚན་གཉིས་བཤད་པ་རེད། ཕྱོགས་ཟེར་དེ་ཆེན་པོ་རེད། ག་རེ་རེད་ཟེར་ན་ཚད་མེད་བཞི་གི་དཔེ་རེད་ཟེར་བ། ཚད་མེད་བཞི་ཡི་དཔེ་རེད་ལ། ཨ་ནི་སེམས་ཅན་ག་བ་ཡོད་ན་ཡང་སེམས་ཅན་ཕྱོགས་ཀྱིས་ཁྱབ། སེམས་ཅན་བསྡད་སའི་ལུང་པ་ག་འདྲ་ཅིག་ཡིན་ན་ཡང་ཕྱོགས་ཀྱིས་ཁྱབ་བསྡད་ཡོད་རེད་ཟེར། དེ་ཡིན་དུས་ག་ན་ཕྱོགས་རྣམས་ཆེན་པོ་རེད་ཟེར། ད་སེམས་ཅན་སྣོད་ཀྱི་འཇིག་རྟེན་ནི། མ་ལུས་ཁྱབ་བྱེད་ཉིད་ཕྱིར་དང་སྟེ། སེམས་ཅན་ག་བ་ཡོད་པ་ཡིན་ན་ཡང་ཕྱོགས་ཀྱིས་ཁྱབ། ཕྱོགས་ཀྱིས་ཁྱབ་བསྡད་ཡོད་རེད། སེམས་ཅན་བསྡད་སའི་ལུང་པ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཁོ་ཕྱོགས་ཀྱིས་ཁྱབ་བསྡད་ཡོད་རེད། ཁྱབ་པ་དང་། ཚད་མེད་དཔེ་ཡིས་ཟེར་ན་ཚད་མེད་པ་བཞི་པོ་གི་དཔེ་དེ་ཕྱོགས་ལ་བཞག་གི་ཡོད་པ་ཡིན་དུས་མུ་མཐའ་ནི་མེད་ཕྱིར་ཟེར་ན། ད་ཕྱོགས་ཟེར་མཁན་དེ་ལ་མུ་དང་མཐའ་ཚད་གང་ཡོད་མ་རེད། བྱས་ཙང་ཕྱོགས་རྣམས་ཆེན་པོ་ཡིན་ཟེར་བ་རེད། ད་འདི་དག་བཅུ་ཆར་མཆོག་རྣམས་ཀྱི། སྟོང་ཉིད་གང་ཡིན་སྟོང་ཉིད་དེ་སྟེ། ད་སྡོམ་རེ་རེད། ད་ཕྱོགས་དེ་རེ་10་ཡོད་རེད། འདི་དག་བཅུ་ཆར་ཟེར་ཏེ་10་རེད་བ། ཕྱོགས་བཞི་མཚམས་བཞི་སྟེང་འོག་བསྡོམས་པའི་10་རེད། འདི་དག་བཅུ་ཆར་མཆོག་རྣམས་ཀྱི། སྟོང་པ་ཉིད་གང་ཡིན་དེ་སྟེ། ཨ་ནི་དོན་དམ་དུ་དེ་ལྟ་བུའི་ཕྱོགས་10་དང་པོ་ནས་གྲུབ་མ་མྱོང་བ་དེ་ལ་ཨ་ནི་ཆེན་པོ་སྟོང་པ་ཉིད་ཟེར་གྱི་རེད་ཟེར་བ། འདི་དག་བཅུ་ཆར་མཆོག་རྣམས་ཀྱི། སྟོང་པ་ཉིད་ནི་གང་ཡིན་དེ་སྟེ། ཨ་ནི་དོན་དམ་དུ་དེ་ལྟ་བུའི་ཕྱོགས་10་པོ་དང་པོ་ནས་གྲུབ་མ་མྱོང་བ་དེ་ལ་ཨ་ནི་ཆེན་པོ་སྟོང་པ་ཉིད་ཅེས་མིང་བཏགས་པ་རེད་ཟེར། ད་ག་རེ་བྱས་ནས་གསུངས་པ། ཆེན་པོ་སྟོང་པ་ཉིད་གསུངས་པའི་རྒྱུ་མཚན་ག་རེ་ཟེར། ཆེན་པོར་འཛིན་པ་ལྡོག་ཕྱིར་ཡིན་ཟེར། ད་ཆེན་པོར་འཛིན་པ་སྟེ། ཨ་ནི་ཕྱོགས་10་ཟེར་མཁན་དེ་ཆེན་པོ་ཞེ་པོ་ཅིག་རེད་འདུག་སྙམ་པའི། དེ་ནི་བདེན་འཛིན་གྱི་བསམ་བློ་དེ་མེད་པར་བཟོ་བའི་ཆེད་དུ། ལྡོག་སྟེ་མེད་པར་བཟོ་བའི་ཆེད་དུ་སངས་རྒྱས་ཀྱིས་དེ་ནི་ཆེན་པོ་སྟོང་པ་ཉིད་གསུངས་པ་རེད་ཟེར། ཆེན་པོར་འཛིན་པ་ཟེར། ད་ཕྱོགས་ཟེར་མཁན་དེ་ཆེན་པོ་ཞེ་པོ་ཅིག་རེད་འདུག་སྙམ་པའི་བདེན་འཛིན་གྱི་བསམ་བློ་དེ་ལྡོག་སྟེ་བཀག་པའི་ཆེད་དུ་ཨ་ནི་ཆེན་པོ་སྟོང་པ་ཉིད་གསུངས་པ་རེད་ཟེར་བ་རེད། ད་དེ་ནས་དེ་དྲུག་པ་དོན་དམ་པ་སྟོང་པ་ཉིད་ཟེར་ཏེ། དེ་ནི་དགོས་པ་མཆོག་ཡིན་པས། དོན་དམ་མྱ་ངན་འདས་པ་ཡིན། དེ་ནི་དེ་ཡི་སྟོང་ཉིད་གང་། དེ་ནི་དོན་དམ་སྟོང་ཉིད་དེ། མྱ་ངན་འདས་པ་མྱང་འདས་བསྔོ་བའི་བློ་ཅན་གྱི་འཛིན་པ་ལྡོག་པར་བྱ་བའི་ཕྱིར། དོན་དམ་མཁྱེན་པས་དོན་དམ་པ་སྟོང་པ་ཉིད་ལས་བསྟན་པར་མཛད་ཅེས་པ་སྟེ་ཟེར་བ་རེད། ད་དེ་ནས་སྡོམ། དེ་ནི་དགོས་པ་མཆོག་ཡིན་པས། དོན་དམ་མྱ་ངན་འདས་པ་ཡིན་ཟེར། མྱ་ངན་འདས་པ་དེ་ནི་དགོས་པ་མཆོག་ཡིན་པས་དོན་དམ་ཟེར་འགྲོ་ཡ་ཡིན་རྒྱུ། ད་མྱ་ངན་འདས་པ་ཟེར་ཐར་པ་རེད་བ། ཨ་ནི་མྱ་ངན་འགྲེལ་བ་རྒྱབ་ཏུ་མྱ་ངན་འདས་པ་དེ་ནི་དགོས་པ་མཆོག་ཡིན་པས། ཨ་ནི་འགྲོ་ཡ་རེད་ཅེས་དང་དོན་དམ་ཡིན་ཟེར་འགྲོ་ཡ་རེད། མྱ་ངན་འདས་པ་ཡར་འཁྱེར་འོང་ནས། མྱ་ངན་འདས་པ་དེ་ནི་དགོས་པ་མཆོག་ཡིན་པས་དོན་དམ་ཡིན་ཟེར་ལབ་དགོས་ཡོད་རེད། ད་དེ་དོན་དག་འདྲ་བོ་བྱས་ན་དེ་ནི་དགོས་པ་མཆོག་ཡིན་པས་དོན་དམ་མྱ་ངན་འདས་པ་ཡིན་ཏེ། ཨ་ནི་ཐར་པ་ཟེར་མཁན་དེ་མི་རྣམས་ཀྱི་དམིགས་ཡུལ་ཡག་ཤོས་ཡིན་ཙང་ཨ་ནི་ཐར་པ་ལ་དོན་དམ་པ་ཟེར་གྱི་ཡོད་རེད་ཟེར་བ་རེད། འགྲེལ་པ་རྒྱབ་དུས་དང་པོ་དེ་མྱང་འདས་ཡར་ཁྱེར་མྱ་ངན་འདས་པ་དེ་ནི་དགོས་པ་མཆོག་ཡིན་པས་དོན་དམ་ཡིན་ཟེར་བ་རེད། ད་ང་ཚོ་སྡོམ་འགྲོ་དུས་དེ་ནི་དགོས་པ་མཆོག་ཡིན་པས་དོན་དམ་མྱ་ངན་འདས་པ་ཡིན་ཏེ། དེ་ནི་ཐར་པ་ཟེར་མཁན་དེ་མི་རྣམས་ཀྱི་དམིགས་ཡུལ་ཡག་ཤོས་ཡིན་ཙང་ཨ་ནི་ཐར་པ་ལ་མིང་དོན་དམ་པ་གསུངས་པ་རེད་ཟེར་བ་རེད། ད་དེ་ནི་དེ་ཡི་སྟོང་ཉིད་གང་། དེ་ནི་སྟེ། ད་སྡོམ་ནས་ཡང་དེ་ནི་དེ་ཡི་སྟོང་ཉིད་གང་དེ་ནི་སྟེ། ཨ་ནི་དོན་དམ་དུ་དེ་ལྟ་བུའི་ཐར་པ་དེ་དང་པོ་ནས་གྲུབ་མ་མྱོང་བ་ཡིན་ཙང་ཨ་ནི་ཁོའི་མིང་ལ་དོན་དམ་སྟོང་ཉིད་ཅེས་གསུངས་པ་རེད་ཟེར་བ་རེད། ད་དེ་ནི་དེ་ཡི་སྟོང་ཉིད་གང་དེ་ནི་སྟེ། དོན་དམ་དུ་དེ་ལྟ་བུའི་ཐར་པ་དེ་དང་པོ་ནས་གྲུབ་མ་མྱོང་བ་ཡིན་ཙང་ཨ་ནི་དེ་ལ་མིང་དོན་དམ་སྟོང་ཉིད་ཅེས་གསུངས་པ་རེད་ཟེར། འོ་ན་དོན་དམ་སྟོང་ཉིད་ག་རེ་བྱས་ནས་གསུངས་པ་རེད་ཟེར་ན། མྱང་འདས་བསྔོ་བའི་བློ་ཅན་གྱི་འཛིན་པ་སྟེ། ཐར་པ་ཟེར་མཁན་དེ་བདེན་པར་གྲུབ་པ་ཡིན་རེད་འདུག་སྙམ་དུ་བསམ་པའི་བདེན་འཛིན་གྱི་བསམ་བློ་ལྡོག་སྟེ་བཀག་པར་བྱ་བའི་ཆེད་དུ་དོན་དམ་མཁྱེན་པས་ཏེ་སངས་རྒྱས་ཀྱིས་ཨ་ནི་དོན་དམ་སྟོང་པ་ཉིད་བསྟན་པར་མཛད། དོན་དམ་སྟོང་པ་ཉིད་གསུངས་པ་རེད་ཟེར་བ་རེད། ད་མྱང་འདས་བསྔོ་བའི་བློ་ཅན་གྱི་འཛིན་པ་ལྡོག་པར་བྱ་བའི་ཕྱིར་དོན་དམ་མཁྱེན་པས་དོན་དམ་པ་སྟོང་པ་ཉིད་བསྟན་པར་མཛད་ཟེར་ཏེ་གོ་བདེ་པོ་རེད། ཨ་ནི་ག་རེ་བྱས་ནས་དོན་དམ་པ་སྟོང་པ་ཉིད་གསུངས་པ་རེད་ཟེར་བ་ཡིན་ན། མྱང་འདས་བསྔོ་བའི་བློ་ཅན་གྱི་འཛིན་པ་སྟེ། ཐར་པ་ཟེར་མཁན་དེ་བདེན་པར་གྲུབ་པ་རེད་འདུག་སྙམ་པའི་བསམ་བློ་དེ་ལྡོག་སྟེ་བཀག་པར་བྱ་བའི་ཆེད་དུ་དོན་དམ་མཁྱེན་པས་ཏེ་སངས་རྒྱས་ཀྱིས་དོན་དམ་པ་སྟོང་པ་ཉིད་བསྟན་པར་མཛད་དེ་དོན་དམ་སྟོང་ཉིད་གསུངས་པ་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་དེ་ནས་འདུས་བྱས་སྟོང་ཉིད་བརྒྱད་པ་རེད། ད་བརྒྱད་པ་འདུས་བྱས། བདུན་པ་འདུས་བྱས་སྟོང་ཉིད་རེད། སྟོང་ཉིད་16་ནང་ནས་བདུན་པ་འདུས་བྱས་སྟོང་པ་ཉིད་བཤད་པ་ནི་ཟེར། རྐྱེན་ལས་བྱུང་ཕྱིར་ཁམས་བཟང་པོར། འདུས་བྱས་ཡིན་པར་ངེས་པར་རྙེད། དེ་ནས་དེ་ཡི་སྟོང་ཉིད་གང་། དེ་ནི་འདུས་བྱས་སྟོང་ཉིད་གསུངས་ཞེས་པ་སྟེ་ཟེར། ད་ཁམས་གསུམ་པོ་རྐྱེན་ལས་གྱུར་ཕྱིར་འདུས་བྱས་ཡིན་པར་རྙེད་འགྲོ་ཡ་རེད། ཁམས་གསུམ་པོ་དང་པོ་ཅིག་ཁམས་གསུམ་པོ་རྐྱེན་ལས་གྱུར་ཕྱིར་འདུས་བྱས་ཡིན་པར་རྙེད་ཟེར་འགྲོ་ནས། ད་འདི་རེད་ད། དེ་ཡིན་དུས་ད་ཁམས་གསུམ་པོ་རྐྱེན་ལས་གྱུར་ཕྱིར་ཟེར་ན། ཁམས་གསུམ་པོ་དེ་རྒྱུ་རྐྱེན་གྱིས་བཟོས་བཞག་པ་ཡིན་ཙང་ཟེར་བ་རེད། འདུས་བྱས་ཡིན་པར་ངེས་པར་རྙེད་ཟེར་ན། ཁོ་ལ་ཁོ་འདུས་བྱས་རེད་ཟེར་ན་སངས་རྒྱས་གསུངས་པ་རེད་ཟེར་བ་རེད། རྐྱེན་ལས་བྱུང་ཕྱིར་ཁམས་གསུམ་པོ་ཟེར་ལ། ད་ཁམས་གསུམ་པོ་ཟེར་དུས་གཟུགས་ཁམས། འདོད་ཁམས། གཟུགས་མེད་ཁམས་ཟེར་ཁམས་གསུམ་ཡོད་རེད། བྱས་ཙང་ད་སེམས་ཅན་སྡེ་ཚན་ཁམས་གསུམ་ཡོད་རེད་བ། དེ་ནས་རྐྱེན་ལས་གྱུར་ཕྱིར་ཁམས་གསུམ་པོ་སྟེ། ཁམས་གསུམ་ཟེར་མཁན་དེ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བསྡད་པ་ཅིག་ཡིན་ཙང་། དེ་ནི་འདུ་བྱེད་ཡིན་པར་ངེས་པར་རྙེད་ཟེར། ཁམས་གསུམ་ཚང་མ་འདུ་བྱེད་རེད་ཅེས་ནས་སངས་རྒྱས་གསུངས་པ་རེད་ཟེར་བ་རེད། ད་དེ་ནི་དེའི་སྟོང་ཉིད་གང་དེ་ནི་སྟེ། ཨ་ནི་དོན་དམ་དུ་དེ་ལྟ་བུའི་འདུ་བྱེད་དང་པོ་ནས་གྲུབ་མ་མྱོང་བ་ལ་མིང་འདུ་བྱེད་སྟོང་ཉིད་ཅེས་ནས་གསུངས་པ་རེད་ཟེར་བ་རེད། དེ་ནི་དེ་ཡི་སྟོང་ཉིད་གང་དེ་ནི་སྟེ། དོན་དམ་དུ་དེ་ལྟ་བུའི་འདུ་བྱེད་དང་པོ་ནས་གྲུབ་མ་མྱོང་བ་ཡོད་མ་མྱོང་བ་དེ་ལ་མིང་འདུ་བྱེད་སྟོང་པ་ཉིད་གསུངས་པ་རེད་ཟེར་བ་རེད། ད་འདུས་མ་བྱས་སྟོང་ཉིད། གང་ལ་སྐྱེ་གནས་མི་རྟག་ཉིད། དེ་དག་མེད་པས་འདུས་མ་བྱས། དེ་ནི་དེ་ཡི་སྟོང་ཉིད་གང་དེ་ནི་འདུས་མ་བྱས་སྟོང་ཉིད་ཅེས་པ་སྟེ་ཟེར་བ་རེད། གང་ལ་སྐྱེ་གནས་མི་རྟག་ཉིད། དེ་དག་མེད་པས་ཏེ། དེ་ནི་སྐྱེ་འཇིག་གནས་གསུམ་མེད་མཁན་དེ་ལ། སྐྱེ་འཇིག་གནས་གསུམ་མེད་པ་ཡིན་ན། དེ་ལ་འདུས་མ་བྱས་ཟེར་གྱི་རེད་ཟེར་བ་རེད། གང་ལ་སྐྱེ་གནས་མི་རྟག་ཉིད། དེ་དག་མེད་པས་ཏེ། ཐོག་མར་སྐྱེ་བ་བར་དུ་གནས་པ་ཐ་མར་འཇིག་པ་སོགས་སྐྱེ་འཇིག་གནས་གསུམ་རྩ་བར་མེད་མཁན་གྱི་ཆོས་དེ་ལ་འདུས་མ་བྱས་ཟེར་གྱི་རེད་ཟེར་བ་རེད། དེ་ནི་དེ་ཡི་སྟོང་ཉིད་གང་དེ་ནི་སྟེ། དོན་དམ་དུ་དེ་ལྟ་བུའི་འདུས་མ་བྱས་དང་པོ་ནས་གྲུབ་མ་མྱོང་བ་དེ་ལ་ནི་མིང་འདུས་མ་བྱས་སྟོང་ཉིད་གསུང་གི་ཡོད་རེད་ཟེར་བ་རེད། ཅེས་དང་། གང་ལ་སྐྱེ་གནས་མི་རྟག་ཉིད། དེ་དག་མེད་པས་བར་མཚམས་བཅད་འདུས་མ་བྱས་ཟེར། ད་དེ་ནི་དེ་ཡི་སྟོང་ཉིད་གང་དེ་ནི་མཚམས་བཅད་འདུས་མ་བྱས་སྟོང་ཉིད་ཟེར་བ། གང་ལ་སྐྱེ་གནས་མི་རྟག་ཉིད། དེ་དག་མེད་པས་ཏེ། ཨ་ནི་སྐྱེ་འཇིག་གནས་གསུམ་མེད་པའི་ཆོས་དེ་འདུས་མ་བྱས་ཀྱི་ཆོས་རེད་ཟེར་བ་རེད། དེ་ནི་དེའི་སྟོང་ཉིད་གང་དེ་ནི་སྟེ། དོན་དམ་དུ་དེ་ལྟ་བུའི་འདུས་མ་བྱས་ཀྱི་ཆོས་དང་པོ་ནས་གྲུབ་མ་མྱོང་བ་དེ་ལ་ཨ་ནི་འདུས་མ་བྱས་སྟོང་ཉིད་ཡིན་ཅེས་སངས་རྒྱས་གསུངས་པ་རེད་ཟེར་བ་རེད། ད་དེ་ནི་མཐའ་ལས་དགུ་པ་མཐའ་ལས་འདས་པའི་སྟོང་པ་ཉིད་རེད། གང་ལ་མཐའ་ནི་ཡོད་མིན་པ། དེ་ནི་མཐའ་ལས་འབྱེད་པར་བརྗོད། དེ་དེ་ཁོ་ནས་སྟོང་པ་ཉིད། མཐའ་ལས་འབྱེད་པའི་སྟོང་ཉིད་བསྟན་རྙེད་ཅེས་པ་སྟེ། གང་ལ་མཐའ་ནི་ཡོད་མིན་པ་དེ་ནི་སྟེ། དབུ་མའི་ལམ་ཟེར་བ་རེད། དབུ་མའི་ལམ་དེ་ལ་དེ་ནི་རྟག་པའི་མཐའ་མེད་པ་རེད། ཆད་པའི་མཐའ་དཀྱིལ་རེད་བ། ད་དཀྱིལ་ཡིན་དུས་དེ་ནི་རྟག་པའི་མཐའ་དང་ཆད་པའི་མཐའ་གཉིས་ཀ་ཡོད་མ་རེད། གང་ལ་མཐའ་ནི་ཡོད་མིན་པ་དེ་ནི་སྟེ། དབུ་མའི་ལམ་དེ་ལ་མིང་མཐའ་ལས་འདས་པ་ཟེར་གྱི་རེད་ཟེར། མཐའ་མེད་ཀྱོག་ཟེར་བ། མཐའ་ལས་འདས་པ་ཟེར། མཐའ་མེད་ཀྱོག་ཟེར་བ། མཐའ་ལས་འདས་པ་ཟེར་གྱི་རེད་ཟེར་བ། གང་ལ་མཐའ་ནི་ཡོད་མིན་པ་དེ་ནི་སྟེ། དབུ་མའི་ལམ་ལ་མིང་མཐའ་ལས་འདས་པ་བརྗོད་ཀྱི་རེད་ཟེར་བ་རེད། བརྗོད་ཀྱི་རེད། དེ་དེ་ཁོ་ནས་སྟོང་པ་ཉིད་དེ། ཨ་ནི་དོན་དམ་དུ་དེ་ལྟ་བུའི་དབུ་མའི་ལམ་དེ་དང་པོ་ནས་གྲུབ་མ་མྱོང་བ་དེ་ལ་ཨ་ནི་མཐའ་ལས་འདས་པའི་སྟོང་ཉིད་ཡིན་ཅེས་སངས་རྒྱས་རྙེད་དེ་གསུངས་པ་རེད་ཟེར་བ་རེད། ད་དེ་16་ནང་ནས་དགུ་པ་རེད། མཐའ་ལས་འདས་པ་སྟོང་པ་ཉིད་ཟེར་ཏེ། གང་ལ་མཐའ་ནི་ཡོད་མིན་པ་དེ་ནི་སྟེ། དབུ་མའི་ལམ་ཟེར་མཁན་དེ་ལ། རྟག་པའི་མཐའ་དང་ཆད་པའི་མཐའ་གཉིས་ཀ་མེད་པར་བྱས་ཙང་མཐའ་ལས་འདས་པར་བརྗོད། ཁོ་མཐའ་ལས་འདས་པར་མཐའ་མེད་ཀྱོག་དེ་རེད་ཟེར་བ་རེད། དེ་དེ་ཁོ་ནས་སྟོང་པ་ཉིད་དེ། དེ་ནས་དོན་དམ་དུ་དེ་ལྟ་བུའི་དབུ་མའི་ལམ་དེ་དང་པོ་ནས། 10་པ་ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་བཤད་པ་ནི། ད་དེ་ཐོག་མ་དང་ཐ་མ་མེད་པ་དེ་འཁོར་བ་ལ་སྦྱར་བ་རེད། བྱས་ཙང་ཐོག་མ་ཐ་མ་མེད་མཐའ་ནི། དེ་དག་མེད་པའི་འཁོར་བ་ནི། འགྲེལ་པ་གྱིས་དུ་འཁོར་བ་ཡང་ཁྱེར་འོང་ནས། འཁོར་བ་ནི་ཐོག་མ་དང་ཐ་མ་མེད་པས། ཐོག་མ་ཐ་མ་མེད་པར་བརྗོད་ཟེར་བ་རེད། ད་འཁོར་བ་འདི་ཐོག་མ་དང་པོ་ཐ་མ་མཐའ། དེ་དག་མེད་པའི་འཁོར་བ་ནི་ཟེར་དུས། ད་འཁོར་བ་ནི་ཐོག་མ་དང་པོ་ཐ་མ་མཐའ་དེ་དག་མེད་པས་སྦྱར་ནས། དེ་ནི་ཐོག་མ་ཐ་མ་མེད་པར་བརྗོད་ཟེར་བ། ཨ་ནི་ད་ཐོག་མ་ཟེར་ན་དང་པོ་ལ་ཟེར་དགོས་རེད། ཐ་མ་ཟེར་ན་མཐའ་ལ་ཟེར་དགོས་རེད་ཟེར་ལབ། དེ་དེ་སྐད་བཤད་དགོས་མ་རེད། ཐོག་མ་དང་པོ་ཐ་མ་མཐའ་དེ་དག་མེད་པའི་འཁོར་བ་ནི་སྟེ། དེ་ནས་འཁོར་བ་ཟེར་མཁན་དེ་ལ་ཐོག་མ་ཡོད་ན་འཁོར་བ་རྒྱུ་མེད་དུ་ཐལ་བའི་ཉེན་ཁ་ཡོད་རེད། བྱས་ཙང་དེ་རེད། བྱས་ཡིན་དུས་ག་ན་འཁོར་བ་ལ་ཐོག་མ་མེད་པ་རེད། འཁོར་བ་ལ་ཐོག་མ་མེད་ན། ཐ་མ་དང་ཐོག་མ་ཟེར་ཕར་ཚུར་ལྟོས་པ་ཡིན་དུས་ཐ་མ་ཡང་ཡོད་མ་རེད་ཟེར་བ་རེད། ད་ཐོག་མ་དང་པོ་ཐ་མ་དང་དེ་དག་མེད་པའི་འཁོར་བ་ནི་སྟེ། འཁོར་བ་ཟེར་མཁན་དེ་ལ་གལ་སྲིད་ཐོག་མ་ཡོད་པ་ཡིན་ན། དེ་ནི་འཁོར་བ་དེ་རྒྱུ་མེད་ལས་བྱུང་བ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་འཁོར་བ་ལ་ཐོག་མ་ཡོད་མ་རེད་ཟེར། ད་འཁོར་བ་ལ་ཐོག་མ་མེད་ན་འཁོར་བ་ལ་ཐ་མ་ཡང་ཡོད་མ་རེད། ཁོ་གཉིས་ཕར་རྩོད་ནས་ ཕར་ཚུར་ལྟོས་ནས་བཞག་པ་རེད་ཟེར། དེ་འདྲའི་དེ་ནི་ཐོག་མ་དང་ཐ་མ་མེད་པའི་འཁོར་བ་དེ་ལ་ཐོག་མ་ཐ་མ་མེད་པ་ཟེར་བ་བརྗོད་པ་རེད་ཟེར་བ་རེད། དེ་ནི་ད་འགྲོ་འོང་བྲལ་ཕྱིར་ཟེར་ན་ད་འགྲོ་འོང་བྲལ་ཕྱིར་ཏེ་འཁོར་བ་ལ་ཐོག་མ་དང་ཐ་མ་མེད་ན་དབུས་མེད་པས་ཁྱབ་པ་རེད། དེ་ཐོག་མཐའ་དབུས་སུ་མེད་ན་སྔ་མ་འདི་ནི་སེམས་ཅན་གཅིག་འོང་ཟེར་བ་ལྟ་བུ། དེ་ནས་འདི་ནས་སེམས་ཅན་དེ་གཞན་དུ་འགྲོ་ཟེར་བ་ལྟ་བུ་བཤད་ས་ཡང་ཡོད་མ་རེད་ཟེར་བ་རེད། ད་མེད་དུས་རྨི་ལམ་ལྟ་ཟེར་ན་འཁོར་བ་དེ་རྨི་ལམ་དང་འདྲ་བ་ཅིག་རེད་ཟེར་བ་རེད། རྨི་ལམ་དང་འདྲ་བ་ཅིག་རེད་ཟེར། ད་ཅང་ཐོག་མ་ཐ་མ་དང་པོ་ད་དེ་དག་མེད་པའི་འཁོར་བ་ནི་ཟེར་མཚམས་གཅིག་བཅད། ད་འཁོར་བ་ནི་དེ་ད་ཡིན་དུས་ནི་སྟེ། དེ་ནི་འཁོར་བ་ཟེར་མཁན་དེ་ལ་གལ་སྲིད་ཐོག་མ་ཡོད་པ་ཡིན་ན། དེ་ནི་འཁོར་བ་དེ་ལ་རྒྱུ་མེད་པ་ཆགས་འགྲོ་གི་རེད། དེ་ཡིན་དུས་དེ་འདྲའི་སྐྱོན་ཡོད་པ་ཡིན་དུས་འཁོར་བ་ལ་ཐོག་མ་ཡོད་མ་རེད། འཁོར་བ་ལ་ཐོག་མ་མེད་ན་འཁོར་བ་ལ་ཐ་མ་ཡང་ཡོང་ཐུབ་ཀྱི་མ་རེད། ཐོག་མ་ཐ་མ་གཉིས་དེ་ཕར་ཚུར་ལྟོས་ནས་བཞག་པ་རེད། དེ་ཡིན་དུས་ཐོག་མ་ཐ་མ་མེད་པར་བརྗོད་ཟེར། འཁོར་བ་ལ་ཐོག་མ་མེད་པ་ཐ་མ་ཡང་མེད་པ་ཟེར་མཁན་དེ་རེད་ཟེར་བ་རེད། འགྲོ་འོང་བྲལ་ཕྱིར་ད། ཁོག་མ་འཁོར་བ་ལ་ཐོག་མ་མེད་ན་ཐ་མ་མེད། ཐ་མ་མེད་ན་དབུས་མེད་པ་ཡིན་དུས། སེམས་ཅན་བདེན་པར་གྲུབ་པ་ཅིག་སྐྱེ་བ་སྔ་མ་ནས་ཚེ་འདིར་འོང་། སེམས་ཅན་བདེན་པ་ཅིག་ཚེ་འདི་ནས་སྐྱེ་བ་ཕྱི་མ་ལ་འགྲོ་བ་དེ་འདྲའི་ཡོད་མ་རེད་ཟེར་བ་རེད། འགྲོ་འོང་བྲལ་ཕྱིར། ད་ཡིན་དུས་རྨི་ལམ་ལྟ་ཟེར། ད་འཁོར་བ་ཟེར་མཁན་དེ་རྨི་ལམ་དང་འདྲ་བ་ཅིག་རེད་ཟེར་བ་རེད། ད་འདི་ཀུན་རྫོབ་ཀྱི་གནས་སྟངས་འདྲ་བོ་བཤད་པ་རེད། ད་ནི་སྲིད་དེ། སྲིད་དེ་དེ་ཡི་དབུས་ཉིད་གང་སྟེ། དོན་དམ་དུ་དེ་ལྟ་བུའི་འཁོར་བ་ཁོ་རང་དང་པོ་ནས་གྲུབ་མ་མྱོང་པ་ཡིན་ཙང་། ཐོག་མ་ཐ་མ་མེད་པ་སྟོང་པ་ཉིད་ཟེར་ཏེ་ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་ཟེར་མཁན་དེ་ཡིན་ཅེས་བསྟན་བཅོས་ལས་ནི་ངེས་པར་རྙེད་ཟེར་ན་ཤེར་ཕྱིན་གྱི་མདོ་ལས་སངས་རྒྱས་ཀྱིས་གསུང་གི་འདུག་ཟེར་བ་རེད། ད་ཡང་བསྐྱར་ཞུས་ན་ཐོག་མ་དང་པོ་ཐ་མ་དང་དེ་དག་མེད་པའི་འཁོར་བ་ནི། སྟེ། དེ་ནས་འཁོར་བ་ཟེར་མཁན་དེ་ལ་ཐོག་མ་ཡོད་ན་འཁོར་བ་རྒྱུ་མེད་དུ་འགྲོ་བའི་ཉེན་ཁ་ཡོད་རེད། བྱས་ཙང་འཁོར་བ་ལ་ཐོག་མ་མེད། ཐོག་མ་མེད་ན་ཐ་མ་མེད་པས་ཁྱབ་པ་རེད། ཁོ་གཉིས་ཕར་ཚུར་ལྟོས་པ་རེད། བྱས་ཙང་འཁོར་བ་དེ་ལ་མིང་ཐོག་མ་དང་ཐ་མ་མེད་པ་བརྗོད་ཟེར། ཐོག་མ་དང་ཐ་མ་མེད་པ་ཟེར་གི་རེད་ཟེར་གི་རེད། འགྲོ་འོང་བྲལ་ཕྱིར་ཏེ། ད་ཐོག་མ་ཐ་མ་དབུས་སུ་མེད་པ་ཡིན་དུས་སྐྱེ་བ་སྔ་མ་ནས་སེམས་ཅན་བདེན་པར་གྲུབ་པ་ཅིག་འཇིག་རྟེན་འདིར་འོང་། འཇིག་རྟེན་འདི་ནས་སེམས་ཅན་བདེན་པར་གྲུབ། དེ་ནས་སྐྱེ་བ་ཕྱི་མ་གཞན་དུ་འགྲོ་ཟེར་མཁན་དེ་བཤད་ས་ཁོ་རང་ཡོད་མ་རེད་ཟེར་བ། དེ་མེད་དུས་རྨི་ལམ་ལྟ་ཟེར། དེ་ནས་འཁོར་བ་འདི་ད་ལྟའི་འཁོར་བ་དེ་རྨི་ལམ་དང་འདྲ་བ་ཅིག་རེད་ཟེར་བ་རེད། ད་སྲིད་དེ་དེ་ཡི་དབུས་ཉིད་གང་སྟེ། དོན་དམ་དུ་དེ་ལྟ་བུའི་འཁོར་བ་ཁོ་རང་དང་པོ་ནས་མ་གྲུབ་པ་ཡིན་ཙང་། དེ་ནི་ཐོག་མ་དང་ཐ་མ་མེད་པ་སྟོང་པ་ཉིད་ཟེར་བ་ཡིན་ནོ་ཞེས་བསྟན་བཅོས་ལས་ཟེར་ན་ཤེར་ཕྱིན་གྱི་མདོ་ལས་ངེས་པར་རྙེད་དེ་སངས་རྒྱས་ཀྱིས་གསུང་གི་འདུག་ཟེར་བ་རེད། ད་དེ་10པ་བཤད་པར་ད་11པ་དོར་བ་མེད་པ་སྟོང་པ་ཉིད་ཟེར་ཏེ། དོར་བ་ཞེས་བྱ་འཐོར་བ་དང་བོར་བ་ལ་ནི་ངེས་པར་བརྗོད། དོར་མེད་སྟོང་བ་མེད་པ་དེ་འགའ་ཡང་། དོར་མེད་གང་ཡིན་པ། དོར་བ་མེད་པ་ཉིད་ཀྱིས་ནི་དེ་ཉིད་སྟོང་ཉིད་གང་ཡིན་པ། དེ་དེའི་ཕྱིར་ན་དོར་མེད་པ། སྟོང་པ་ཉིད་ཅེས་ངེས་པར་བརྗོད་ཞེས་པ་སྟེ་ཟེར་བ་རེད། ད་དང་པོ་དོར་བ་འགྲེལ་པ་རྒྱག་པ་རེད། དེ་ནས་དོར་མེད་འགྲེལ་པ་རྒྱག་དོར་བ་ཞེས་བྱ་འཐོར་བ་དང་དོར་ཟེར་ན། ཡང་ན་གཏོར་བཞག་པ་གནམ་ལ་གཏོར་བཞག་པ་ལྟ་བུ། བོར་བ་ལ་ནི་ངེས་ཡང་ན་གཡུག་བཞག་པ་ལ་ཟེར་གི་རེད་ཟེར་བ་རེད། ད་དོར་ཟེར་ན་ཅ་ལག་ཕར་དོར་ཤོག་ཟེར་ན། ཡང་ན་གཏོར་ཤོག་ཟེར་གི་རེད། ཡང་ན་གཡུག་ཤོག་ཟེར་གི་རེད་ཟེར། དོར་བ་ཞེས་བྱ་དོར་བ། དོར་བ་ཞེས་བྱ་འཐོར་བ་དང་། དོར་བ་ཟེར་ན་ཡང་ན་ནི་གཏོར་བཞག་པ་ལྟ་བུ་ལ་གོ་དགོས་རེད། བོར་བ་ལ་ངེས་པར་བརྗོད། ཡང་ན་གཡུག་བཞག་པ་ལ་ལྟ་བུ་གོ་དགོས་རེད་ཟེར་གི་རེད། ད་འདི་དོར་བ་ཞེས་རེད། ད་དོར་བ་མེད་པ་དེ་ཁོ་ལྡོག་ཕྱོགས་དེ། དོར་བ་མེད་པ། དོར་མེད་སྟོང་བ་མེད་པ་སྟེ་འགའ་ཡང་། ཟེར་མཉམ་དུ་བྱས་ནས་དོར་མེད་སྟོང་བ་མེད་པ་སྟེ་འགའ་ཡང་སྟེ། ཐ་སྙད་དུ་ག་དུས་ཡིན་ན་ཡང་གཡུག་མི་རུང་བ་དེ་ལ་གཡུག་མི་རུང་བ། དེ་ནས་སྦྱིན་པ་ལ་སོགས་པའི་དགེ་བ་དེ་ཚོ་ལ་དོར་བ་མེད་པ། དོར་མེད་གང་ཡིན་པ་དོར་བ་མེད་པ་ཟེར་གི་རེད་ཟེར་བ། ད་དོར་མེད་སྟོང་བ་མེད་པ་སྟེ་ཟེར། དོར་མེད་སྟོང་བ་མེད་པ་སྟེ་ཟེར་དུས། དེ་ནས་ཐ་སྙད་དུ་ག་དུས་ཡིན་ན་ཡང་གཡུག་ཡ་མེད་པ། གཡུག་མི་རུང་བ། གཏོང་མི་རུང་བ། སྦྱིན་པ་ལ་སོགས་པའི་དགེ་བ་དེ་ཚོ་ལ་ དོར་མེད་གང་ཡིན་པའོ་ཟེར། དོར་བ་མེད་པ་ཟེར་གི་རེད་ཟེར་བ་རེད། ད་དོར་མེད་ཟེར་ད། དེ་སྦྱིན་པ་ལ་སོགས་པའི་དགེ་བ་ལ་ངོས་བཟུང་ན། སྦྱིན་པ་དེ་ག་དུས་སྦྱིན་པ་ལ་སོགས་དགེ་བ་དེ་ག་དུས་ཡིན་ན་ཡང་གཡུག་རུང་གི་མ་རེད་ལ་ག་དུས་ཡིན་ན་གཏོར་རུང་གི་མ་རེད་ཟེར་བ་རེད། བྱས་ཙང་དེ་དོར་མེད་གཏོང་བ་མེད་པ་དེ་འགའ་ཡང་སྟེ། ཐ་སྙད་དུ་ག་དུས་ཡིན་ན་ཡང་གཡུག་མི་རུང་བ། གཏོར་མི་རུང་བ་སྦྱིན་པ་ལ་སོགས་དགེ་བ་རྣམས་ལ་མིང་དོར་མེད་གང་ཡིན་པ་དོར་བ་མེད་པ་ཟེར་གྱི་རེད་ཟེར་བ་རེད། ད་དེ་སྟོང་ཉིད་བཤད། དོར་བ་མེད་པ་དེ་ཉིད་ཀྱི། དེ་ཉིད་སྟོང་ཉིད་གང་ཡིན། དེ་དེའི་ཕྱིར་ན་བར་དུ་བཤད་རེད། དོར་བ་མེད་པ་དེ་ཉིད་ཀྱི་དེ་ཉིད་སྟོང་ཉིད་གང་ཡིན་དེ་དེའི་ཕྱིར་ན་སྟེ། ཨ་ནི་དོན་དམ་དུ་དོར་བ་མེད་པ་ཁོ་རང་དང་པོ་ནས་གྲུབ་མ་མྱོང་བ་ཡིན་པ་དེའི་ཕྱིར་ན། དོར་བ་མེད་པ་སྟོང་མ་ཡིན་ཅེས། ཅེས་བྱར་བརྗོད་ཅེས་བྱ་བ་སངས་རྒྱས་གསུངས་སོ་ཟེར་བ་རེད། ད་དོར་བ་མེད་པ་དེ་ཉིད་ཀྱི་དེ་ཉིད་སྟོང་པ་ཉིད་གང་ཡིན་དེ་དེའི་ཕྱིར་ན་སྟེ། དོན་དམ་དུ། དེ་ནས་དོར་བ་མེད་པ་ཁོ་རང་དང་པོ་ནས་གྲུབ་མ་མྱོང་བ་ཡིན་པ་རྒྱུ་མཚན་དེའི་ཕྱིར་ན་དོར་བ་མེད་པ་སྟོང་པ་ཉིད་ཅེས་བྱ་བར་འདོད་དོ་ཟེར་བ་རེད། དེ་རེད། ད་དེ་ནས་12པ་རང་བཞིན་སྟོང་པ་ཉིད་ཟེར་ཏེ། འདུ་བྱེད་ལ་སོགས་ངོ་བོ་ཉིད་གང་ཕྱིར་སློབ་དཔོན་སངས་རྒྱས་དང་རྒྱལ་སྲས་དེ་བཞིན་འཕགས་རྣམས་ཀྱིས་མ་མཛད། དེ་ཕྱིར་འདུ་བྱེད་ལ་སོགས་པའི་ངོ་བོ་རྣམས་ཀྱི་ངོ་བོ་ཉིད་རང་བཞིན་ཉིད་དུ་རྙེད་པ་སྟེ་ཟེར། འདིའི་བར་དུ་ཨ་ནི་སྟོང་ཉིད་དེ་འདུ་བྱེད་ལ་སོགས་པའི་རང་བཞིན་ཡིན་པར་བཤད་པ་རེད། སྟོང་ཉིད་དེ་འདུ་བྱེད་ཀྱི་རང་བཞིན། སྟོང་ཉིད་དེ་འདུས་མ་བྱས་ཀྱི་རང་བཞིན་རེད་བཤད་པ་རེད། ད་རྒྱུ་མཚན་འདྲ་བོ་བཤད་རེད། ད་བྱེད་དུས་འདུ་བྱེད་ལ་སོགས་ངོ་འདུ་བྱེད་ནང་ལ་འདུས་མ་བྱས་ཡོད་རེད། དེ་ནས་ངོ་བོ་ཉིད་ཟེར་ན་སྟོང་ཉིད་དེར་ཟེར་དགོས་རེད། འདུ་བྱེད་དང་འདུས་མ་བྱས་ཀྱི་སྟོང་ཉིད་དེ་འདུ་བྱེད་ཀྱི་རང་བཞིན་རེད། འདུས་མ་བྱས་ཀྱི་རང་བཞིན་རེད་ཟེར་དགོས་རེད། དཔེར་ན་ཚ་བ་དེ་མེའི་རང་བཞིན་ཡིན་པ་ནང་བཞིན། ད་འདུ་བྱེད་ཀྱི་ངོ་བོ་ཉིད་ཟེར་ན་འདུ་བྱེད་ཀྱི་སྟོང་ཉིད། འདུས་མ་བྱས་ཀྱི་སྟོང་ཉིད་དེ་འདུ་བྱེད་ཀྱི་རང་བཞིན་རེད། འདུས་མ་བྱས་ཀྱི་རང་བཞིན་རེད་ཟེར་བ་རེད། རྒྱུ་མཚན་གང་གི་ཕྱིར། ད་སྟོང་ཉིད་དེ་འདུ་བྱེད་ཀྱི་རང་བཞིན་ཡིན་པ་རྒྱུ་མཚན་གང་གི་ཕྱིར། འདུས་མ་བྱས་ཀྱི་རང་བཞིན་ཡིན་པ་རྒྱུ་མཚན་གང་གི་ཕྱིར་ཟེར་ན་རེད། ག་རེ་ཟེར་ན་རང་བཞིན་ཡིན་པ་ལ་ཁྱད་ཆོས་གསུམ་ཚང་དགོས་རེད་ཟེར་བ་རེད། ཁྱད་ཆོས་དང་པོ་དེ་རེད། སློབ་མ་ཟེར་ན་ཉན་ཐོས་དགྲ་བཅོམ་པ། རང་སངས་རྒྱས་དགྲ་བཅོམ་པ། རྒྱལ་སྲས་བྱང་ཆུབ་སེམས་དཔའ་ས་དང་པོ་ཡན་དང་འཕགས་པ་དེ་བཞིན་གཤེགས་པ་སངས་རྒྱས་རྣམས་ཀྱིས་མ་མཛད་ཟེར་ན། བཟོས་བཞག་པ་དེ་འདྲ་གང་ཡང་མ་རེད་ཟེར། ཁ་སང་བྱུང་སོང་བ། ཡང་རང་བཞིན་ཟེར་མཁན་དེ་ལ་མ་བཅོས་པ། འགྱུར་བ་མེད་པ། ལྟོས་མི་དགོས་པ་གསུམ་ཞིག་རེད། ད་རེས་དེ་མ་བཅོས་པ་རེད། བཟོས་བཞག་པ་གང་ཡང་མ་རེད་ཟེར་བ་རེད། ད་འདུ་བྱེད་ཀྱི་རང་བཞིན་དེ་སྟོང་ཉིད་རེད། དེ་ཡིན་དུས་ག་ལ། འཕགས་པའི་ཉན་ཐོས་འཕགས་པ་གིས་བཟོས་ཡོད་མ་རེད། རང་རྒྱལ་འཕགས་པ་གིས་བཟོས་ཡོད་མ་རེད། བྱང་སེམས་འཕགས་པ་གིས་བཟོས་ཡོད་མ་རེད། སངས་རྒྱས་འཕགས་པ་གིས་བཟོས་ཡོད་མ་རེད་ཟེར་བ་རེད། དེ་ནི་ག་སོ་རེད། འདུ་བྱེད་སྟོང་ཉིད་ཡིན་པ་ལ་སུ་གང་ལ་ལྟོས་དགོས་ཀྱི་ཡོད་མ་རེད། འདུ་བྱེད་སྟོང་ཉིད་ཡིན་པ་ལ་འགྱུར་བ་ཡོད་མ་རེད། བྱས་ཙང་དེ་རང་བཞིན་རེད་ཟེར་བ་རེད། ད་འདུ་བྱེད་ལ་སོགས་ངོ་བོ་ཉིད་ཟེར་ན་ད་འདུ་བྱེད་ལ་སོགས་ངོ་བོ་འདུ་བྱེད་ལ་སོགས་འདུས་མ་བྱས་ལ་འདུ་བྱེད་དང་འདུས་མ་བྱས་གཉིས་ཀྱི་ངོ་བོ་ཉིད་ཟེར་ན་སྟོང་ཉིད་དེ་ཁོ་རང་ཉིད་ཀྱི་རང་བཞིན་འདྲ་བོ་ཅིག་རེད་ཟེར་བ་རེད། རང་བཞིན་ཡིན་པའི་རྒྱུ་མཚན་གང་གི་ཕྱིར་ཟེར་ན་རེད། ག་རེ་ཟེར་ན་སློབ་མ་སྟེ་ཉན་ཐོས་འཕགས་པ། རང་སངས་རྒྱས་ཏེ་རང་རྒྱལ་འཕགས་པ། རྒྱལ་སྲས་ཏེ་བྱང་སེམས་འཕགས་པ། དེ་བཞིན་གཤེགས་པ་སྟེ་སངས་རྒྱས་འཕགས་པ་རྣམས་ཀྱིས་མ་མཛད་ཟེར་ནས་བཟོས་བཞག་པ་མ་རེད་ཟེར་བ་རེད། ཨ་ནི་ཅིག་མ་བཅོས་པ་ཟེར་ཆགས་པ་རེད། དེ་ནས་འདུ་བྱེད་སྟོང་ཉིད་ཡིན་པ་དེ་སུ་གང་ལ་ལྟོས་དགོས་ཀྱི་ཡོད་མ་རེད། འདུ་བྱེད་སྟོང་ཉིད་ཡིན་པ་དེ་འགྱུར་བ་ཡོད་མ། སྟོང་ཉིད་ཡིན་པ་ལ་འགྱུར་བ་ཡོད་མ་རེད། ད་ནང་བཞིན་འདུས་མ་བྱས་སྟོང་ཉིད་ཡིན་པ་དེ་ལྟོས་དགོས་ཡ་ཡོད་མ་རེད། འདུས་མ་བྱས་སྟོང་ཉིད་ཡིན་པ་དེ་ལ་འགྱུར་བ་ཡོད་མ་རེད། ཨ་ནི་འདུས་མ་བྱས་སྟོང་ཉིད་ཡིན་པ་དེ་སུ་གང་གིས་བཟོས་ཡོད་མ་རེད་ཟེར་བ། དེའི་ཕྱིར་ན་འདུ་བྱེད་ལ་སོགས་པ་རྣམས་ཀྱི་ངོ་བོ་ཉིད་ཟེར་ན། འདུ་བྱེད་ལ་སོགས་པ་ནི་ངོ་བོ་ཉིད་དེ། དེ་ཡིན་རྒྱུ་མཚན་དེའི་ཕྱིར་ན་འདུ་བྱེད་དང་འདུས་མ་བྱས་རྣམས་ཀྱི་སྟོང་ཉིད་དེ་ལ་རང་བཞིན་ཉིད་དུ་རྙེད་པ། མིང་རང་བཞིན་ཟེར་གྱི་རེད། རང་བཞིན་ཟེར་གྱི་རེད་ཟེར་བ། དེ་ཉིད་ཀྱིས་ཏེ་སྟོང་ཉིད་གང་དེ་ནི་སྟེ། དེ་ནི་དོན་དམ་དུ་རང་བཞིན་ཁོ་རང་དང་པོ་ནས་གྲུབ་མ་མྱོང་བ་ཡིན་ཙང་ཨ་ནི་རང་བཞིན་སྟོང་པ་ཉིད་ཟེར་གྱི་རེད་ཟེར་བ་རེད། འདུ་བྱེད་ལ་སོགས་རྣམས་ཀྱི་ངོ་བོ་ཉིད་ཟེར་ན་འདུ་བྱེད་དང་འདུས་མ་བྱས་ཀྱི་སྟོང་ཉིད་དེ། རང་བཞིན་ཉིད་དུ་རྙེད་པ་དེ་ཁོ་ཚོའི་རང་བཞིན་རེད་ཟེར་གྱི་རེད་ཟེར་གྱི་རེད། དེ་རེད། འདི་བར་དུ་རང་བཞིན་བཤད་པ། ད་དེ་ཉིད་ཀྱིས་ཏེ་དེ་སྟོང་ཉིད་གང་དེ་ནི་སྟེ། དོན་དམ་དུ་རང་བཞིན་ཁོ་རང་ དང་པོ་ནས་གྲུབ་མ་མྱོང་བ་ཡིན་ཙང་ཨ་ནི་རང་བཞིན་སྟོང་པ་ཉིད་ཟེར་གྱི་རེད་ཟེར་གྱི་རེད། དེ་པ་རེད། ད་དེ་ནི་12པ་ཆགས་ཕྱིན་པ་རེད། ད་13པ་ཆོས་ཐམས་ཅད་སྟོང་པ་ཉིད་ཟེར། དང་པོ་ཆོས་ཐམས་ཅད་བཤད་ཀྱི་རེད། ཆོས་ཐམས་ཅད་གང་དང་གང་རེད་ཟེར། ཁམས་18དང་རིགས་དྲུག་དང་དེ་ལས་བྱུང་བའི་ཚོགས་དྲུག་དང་གཟུགས་ཅན་དང་གཟུགས་མེད་དེ་བཞིན་དུ་འདུ་བྱེད་འདུ་བྱེད་འདུ་བྱེད་འདུས་མ་བྱས་ཀྱི་ཆོས་རྣམས། ཆོས་རྣམས་བར་དུ་ཆོས་ཐམས་ཅད་ཟེར། ཆོས་ཐམས་ཅད་ག་འདྲ་ག་རེ་རེད་ཟེར་ན་ཁམས་18། ཁམས་ཟེར་དུས་ད་ག་སོ་རེད། འདི་ལ་མཚན་ཉིད་མང་པོ་ཞིག་ད་ལྟ་འདིའི་འོག་ལ་མར་ཡོང་དུས་ཁམས་ཀྱི་མཚན་ཉིད་དེ། འཁོར་བ་ལ་འཛིན་པར་བྱེད་མཁན་དེ་ལ་བཤད་འདུག་ད་འཁོར་བ་ལ་འཛིན་པར་བྱེད་མཁན་རིགས་མ་འདྲ་བ་18ཡོད་རེད་ཟེར་བ་རེད། ཁམས་བཅུ། ཁམས་ཟེར་ན། དཔེར་ན་སྦྲུལ་གདུག་པ་གི་ཁ་ནང་དུ་དེ་ནས་སྲོག་ཆགས་གཞན་བཟུང་ནས་མི་གཏོང་བ་བཞིན་དུ། ང་རང་ཚོ་འཁོར་བ་ནས་མི་གཏོང་མཁན་དེ་ལ་ཨ་ནི་ཁམས་ཟེར་གྱི་རེད་ཟེར་བ་དེ་ཁམས་18ཡོད་རེད། རེག་ཟེར་རེག་སེམས་བྱུང་རེག་པ་དྲུག་རེད། སེམས་ཆུང་ཆུང་དྲུག་ཡོད་རེད། རེག་ཟེར་ན་ཚོར་བ་འདི་ཚོར་བ་བདེ་བ་རེད་འདུག་ཟེར་ཐག་བཅད་མཁན། འདི་ཚོར་བ་སྡུག་བསྔལ་རེད་འདུག་ཟེར་ཐག་གཅོད་མཁན། འདི་ཚོར་བ་བཏང་སྙོམས་རེད་འདུག་ཟེར་ཐག་བཅད་མཁན་གྱི་སེམས་ཆུང་ཆུང་ཅིག་ཡོད་རེད། དེ་ལ་རེག་པ་ཟེར་གྱི་རེད། ཨ་ནི་རེག་པ་དྲུག་དེ་ལས་བྱུང་བའི་ཚོར་བ་དྲུག་ཟེར་ན། རེག་པའི་ཐག་བཅད་པ་དེ་ལ་བརྟེན་ནས་ཨ་ནི་ཚོར་བ་དྲུག་ཡོང་གི་ཡོད་རེད། དེ་ལས་ད་ཚོར་བ་རེག་པའི་ད་སེམས་བྱུང་རེག་པ་གི་ཐག་བཅད་ཚར་བ་རེད། དེ་ལ་བརྟེན་ནས་ཚོར་བ་དྲུག་ཡོང་གི་རེད། སེམས་བྱུང་རེག་པའི་གི་འདི་ཚོར་བ་ཡག་པོ་རེད་འདུག་བསམ་ན་དེ་ནས་བདེ་བ་མྱོང་ཡོང་གི་རེད། དེ་ནས་འདི་སྡུག་ཅག་རེད་འདུག་བསམ་ན་སྡུག་བསྔལ་མྱོང་ཡོང་གི་རེད། དེ་འདྲས་བྱས་ནས་དེ་ནས་རེག་པ་དེ་རྒྱུ་བྱས་པ་ལ་ཚོར་བ་དྲུག་བྱས། གཟུགས་ཅན་ཟེར་ན་ད། དེ་ནས་སྒྲ་དང་དྲི་ལ་སོགས་པའི་གཟུགས་ཅན། གཟུགས་ཅན་མ་ཡིན་པ་སེམས། དེ་བཞིན་དུ་འདུས་མ་བྱས་ཀྱི་ཆོས། འདུས་བྱས་ཀྱི་ཆོས། འདུས་མ་བྱས་ཀྱི་ཆོས་དེ་ཚོ་ཚང་མ་ལ་ཆོས་ཐམས་ཅད་ཟེར་གྱི་རེད་ཟེར་བ་རེད། ད་ཁམས་18ཕྱིན་པ་རེད། ཁམས་18ཟེར་ད། ད་ནི་ཁམས་18ཟེར་དུས་གང་ལ། ད་ནི་དེ་མིག་གི་དབང་པོ་ལ་སོགས་པ་དྲུག་ཡོད་རེད། ཁམས། དབང་པོའི་ཁམས་དྲུག་ཨ་ནི། དེ་ནས་གཟུགས་ལ་སོགས་པའི་ཡུལ་དྲུག་ཡོད་རེད། དེ་ནས་དེ་ལ་བརྟེན་ནས་རྣམ་ཤེས་དྲུག་ཡོད་རེད། དེ་ཚོ་ལ་དེ་ནས་ཁམས་18ཟེར་ཡོད་རེད། ཁམས་ཟེར་ན་ད་འཁོར་བ་ལ་མཐར་མ་ཆུད་པར་བཟུང་བསྡད་མཁན་དེ་ལ་དེ་ནས་ཁམས་ཟེར། དེ་འདྲའི་ཁམས་18། སེམས་བྱུང་རེག་པ་ཟེར་ཏེ་སེམས་ཆུང་ཆུང་ཅིག་རེད། ཚོར་བ་བདེ་བ་སྡུག་བསྔལ་ཐག་གཅོད་མཁན་གྱི་སེམས་བྱུང་དྲུག་ཨ་ནི་སེམས་བྱུང་རེག་པ་དྲུག་པོ་དེ་ལས་བྱུང་བའི་ཚོར་བ་དྲུག་ཨ་ནི་གཟུགས་ཅན། ད་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ། གཟུགས་ཅན་མ་ཡིན་པ་དེ་ནི་མིག་གི་སེམས། རྣ་བའི་སེམས། སྣའི་སེམས་ལ་སོགས་པ་དེ་བཞིན་དུ་འདུས་བྱས་ཀྱི་ཆོས། འདུས་མ་བྱས་རྣམས། འདུས་མ་བྱས་རྣམས་ཀྱི་ཆོས་ད་ཆོས་ཐམས་ཅད་ཟེར་གྱི་རེད་ཟེར་བ་རེད། ད་ཆོས་ཐམས་ཅད་འབྲེལ་བ་ཡོད། ད་དེ་ནི་ཆོས་ཐམས་ཅད་སྟོང་ཉིད་དེ། ཆོས་དེ་དག་གི་ཐམས་ཅད་ཀྱི་དེ་དག་གི་བོན་སྟོང་ཉིད་གང་སྟེ་བསྡོམས་ནས་ཆོས་དེ་དག་ནི་ཐམས་ཅད་ཀྱི་དེ་དག་གི་བོན་ཉིད་གང་ཡིན་པ་དེ་སྟེ། ཨ་ནི་དོན་དམ་དུ་ཆོས་ཐམས་ཅད་ཁོ་རང་དང་པོ་ནས་གྲུབ་མ་མྱོང་བ་དེ་ལ་ཨ་ནི་ཆོས་ཐམས་ཅད་ཀྱི་སྟོང་ཉིད་ཟེར་གྱི་རེད་ཟེར་གྱི་རེད། ཆོས་དེ་དག་ནི་ཐམས་ཅད་ཀྱི་དེ་དག་གི་བོན་སྟོང་ཉིད་གང་སྟེ། དོན་དམ་དུ་ཆོས་ཐམས་ཅད་ཁོ་རང་དང་པོ་ནས་མ་གྲུབ་པ་ཡིན་དུས་ཆོས་ཐམས་ཅད་སྟོང་པ་ཉིད་ཟེར་བ་ཡིན་ཟེར་བ་རེད། ད་དེ་ནས་མ་14པ་རེད་བ། 14པ། རང་གི་མཚན་ཉིད་སྟོང་པ་ཉིད། རང་གི་མཚན་ཉིད་ཟེར་ན། ནམ་རྒྱུན་ང་ཚོ་མཚན་ཉིད་དེ་རེད། ཐུན་མོང་མ་ཡིན་པའི་ཁྱད་ཆོས་དེ། ད་ཐུན་མོང་མ་ཡིན་པའི་ཁྱད་ཆོས་སྟོང་པ་ཉིད་དེ་བཤད་པ་རེད། གཟུགས་རུང་ལ་སོགས་དངོས་མེད་གང་། དེ་ནི་རང་མཚན་སྟོང་ཉིད། སྟོང་པ་ཉིད་ཅེས་པ་དེ། ད་གཟུགས་རུང་ཟེར་ན་གཟུགས་ཀྱི་མཚན་ཉིད་རེད། གཟུགས་སུ་རུང་བ་དེ་གཟུགས་ཀྱི་མཚན་ཉིད། དོན་དག་དེ་བ་ལ་ཡོང་གི་རེད། ད་གཟུགས་རུང་དེ་བཞག་ནས། དངོས་མེད་གང་ཟེར་ན་ད་གཟུགས་རུང་ལ་སོགས་དངོས་མེད་གང་སྟེ། ཨ་ནི་དོན་དམ་དུ་གཟུགས་ཀྱི་མཚན་ཉིད། གཟུགས་སུ་རུང་བ་ལ་སོགས་པ་རྣམས་དང་པོ་ནས་གྲུབ་མ་མྱོང་བ་ཡིན་དུས། ཨ་ནི་རང་གི་མཚན་ཉིད་སྟོང་པ་ཉིད་ཟེར་གྱི་རེད། གཟུགས་རུང་ལ་སོགས་དངོས་མེད་གང་དེ་ནི་སྟེ། དོན་དམ་དུ་གཟུགས་ཀྱི་མཚན་ཉིད། གཟུགས་སུ་རུང་བ་ལ་སོགས་པ་རྣམས་དང་པོ་ནས་གྲུབ་མ་མྱོང་བ་ཡིན་ཙང་རང་གི་མཚན་ཉིད་སྟོང་པ་ཉིད་ཟེར་གྱི་རེད་གསུངས། མདོར་ན། དོན་དམ་དུ་མཚན་ཉིད་ཁོ་རང་དང་པོ་ནས་གྲུབ་མ་མྱོང་བ་ལ་རང་མཚན་སྟོང་པ་ཉིད་ཟེར་གྱི་རེད། ཨ་ནི། དོན་དམ་དུ་དང་པོ་ནས་གཟུགས་ཀྱི་མཚན་ཉིད་གཟུགས་སུ་རུང་བ་གྲུབ་མ་མྱོང་བ་ལ་ཨ་ནི་གཟུགས་རང་གི་མཚན་ཉིད་སྟོང་པ་ཉིད་ཟེར་གྱི་རེད། དེ་དབྱེ་བ་འདུག་འགྲོ་ཡ་རེད། ད་གཟུགས་རུང་ལ་སོགས་དངོས་མེད་གང་། འདིར་རང་མཚན་སྟོང་པ་ཉིད་ཟེར། རང་མཚན་སྟོང་པ་ཉིད་ཟེར་ན། ནམ་རྒྱུན་ང་ཚོའི་མཚན་ཉིད་དེ་རེད། དེ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས། ཐུན་མོང་མ་ཡིན་པའི་ཁྱད་ཆོས་སྟོང་པ་ཉིད་ཟེར་བ་རེད། དཔེར་ན་གཟུགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་གཟུགས་རུང་རེད། ཚོར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་མྱོང་བའི་བདག་ཉིད་ཅན་རེད། དེ་འདྲའི་རེད། ད་མདོར་ན་ད་ལྟ་ང་ཚོ་གཟུགས་རུང་ལ་སོགས་དངོས་མེད་གང་སྟེ། ཨ་ནི་དོན་དམ་དུ་གཟུགས་ཀྱི་མཚན་ཉིད། གཟུགས་སུ་རུང་བ་ལ་སོགས་པ། གཟུགས་པའི་མཚན་ཉིད་རྣམས་དང་པོ་ནས་གྲུབ་མ་མྱོང་བ་ལ། དེ་ནི་རང་མཚན་སྟོང་པ་ཉིད་ཟེར་གྱི་རེད་ཟེར་བ་རེད། ད་ནི་གཟུགས་ཀྱི་མཚན་ཉིད་ག་རེ། གཟུགས་ཀྱི་མཚན་ཉིད་ག་རེ། ཚོར་བའི་མཚན་ཉིད་ག་རེ། འདུ་ཤེས་ཀྱི་མཚན་ཉིད། འདུ་བྱེད་ཀྱི་མཚན་ཉིད་ག་རེ་རེད་དྲིས་ན་རིམ་པ་བཞིན་ཤེས་པ་རེད། གཟུགས་ནི་གཟུགས་རུང་མཚན་ཉིད་ཅན། དེ་ནི་དེ་ལ་འགྲེལ་བ་བརྒྱབ་དུས། མཚན་ཉིད་ཅན་ཚེ་མཚན་ཉིད་ལ་ཟེར་བ་རེད། གཟུགས་ཀྱི་མཚན་ཉིད། མཚན་ཉིད་ནི་གཟུགས་རུང་ཟེར་བ་རེད། ད་ནི་གཟུགས་ནི་རང་མཚན། གཟུགས་ནི་གཟུགས་རུང་མཚན་ཉིད། གཟུགས་ནི་དེ་ནི་མཚན་ཉིད་ཅན་གཟུགས་རུང་ཟེར་ལབ་རེད། ད་གཟུགས་ནི་མཚན་ཉིད་གཟུགས་རུང་ཟེར་ན། གཟུགས་ཀྱི་མཚན་ཉིད་དེ་ག་རེ་རེད་ཟེར་ལབ་རེད། ཡང་ན་གཟུགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་རེད་ལབ་ན། གཟུགས་རུང་རེད། གཟུགས་སུ་རུང་བ་ལ་ཟེར་གྱི་རེད། གཟུགས་སུ་རུང་བ་ཟེར་ན། འདི་རེད་ཟེར་མཛུབ་གུ་བཙུགས་རུང་བ་དེ་ལ་ཟེར་གྱི་རེད། དཔེར་ན་འདི་གཟུགས་མར་བཙུགས་ཐུབ། སེམས་ལ་བཙུགས་ཐུབ་ཀྱི་མ་རེད། འདི་རེད་ཟེར་མཛུབ་གུ་བཙུགས་རུང་བ། གཟུགས་ཟེར་དེ་མཛུབ་གུ་ད་གཟུགས་ཟེར་དེ་དེ་ནི་ཁོ། བཙུགས། ཚུགས། མཛུབ། གཟུགས་ཆགས་འགྲོ་གི་རེད་བ། དེ་འདྲའི་ར་བ་རེད། གཟུགས་སུ་རུང་བ་ཟེར་དུས་གཟུགས་སུ་རུང་བ་ཟེར་ན། འདི་རེད་ཟེར་མཛུབ་བཙུགས་རུང་གི་རེད། དཔེར་ན་ཅོག་ཙེ་ན་ཅོག་ཙེ་འདི་རེད་ཟེར་ང་ཚོ་མཛུབ་བཙུགས་ཐུབ་རེད་བ། གཟུགས་མ་ཡིན་མཁན་ཅིག་ལ་མཛུབ་བཙུགས་ཡས་ཁོ་རང་ཡོད་མ་རེད། ཡང་ན། ཕར་ཚུར་འཕྲད་འགྲོ་དུས་ཁོ་ན་འགྱུར་བ་ཡོང་མཁན་དེ་ལ་དེ་ནས་གཟུགས་སུ་རུང་བ་ཟེར་གི་རེད། གཟུགས་སུ་རུང་བ་ཟེར་ན། ཕར་ཚུར་འཕྲད་འགྲོ་དུས་ག་ལ་ཨ་ནི་འགྱུར་བ་ཅིག་ཡོང་གི་ཡོད་རེད། དེ་ལ་གཟུགས་སུ་རུང་བ་ཟེར་གི་རེད་ཟེར། དཔེར་ན་ལག་པ་འཕྲད་ཟེར་འདི་ཁ་སང་འཕྲད་དེ་མ་རེད། འཕྲད་ནས་སྐྱེ་མ་འཕྲད་དེ་འདི་དོན་དམ་སྐད་ཆ་རེད། དོན་དམ་དུ་འཕྲད་ཟེར་ན་ཕྱོགས་ཐམས་ཅད་ནས་འཕྲད་དགོས་རེད། འདི་ད་ལྟའི་དེ་ཀུན་རྫོབ་འཕྲད་རེད། ཀུན་རྫོབ་འཕྲད་དུས་ག་ལ་ཕྱོགས་ཐམས་ཅད་འཕྲད་དགོས་ཡོད་མ་རེད། ལག་པ་ཕན་ཚུན་འཕྲད་པ་ནང་བཞིན་རེད། ཨ་ནི་ཕར་ཚུར་འཕྲད་འགྲོ་དུས་ག་ལ་འགྱུར་བ་ཅིག་ཡོང་གི་ཡོད་པ་ཡིན་ན་དེ་ལ་གཟུགས་ཟེར་གི་རེད་ཟེར་གི་རེད། དེ་ལ་གཟུགས་རུང་། ད་གཟུགས་རུང་གི་དོན་དག་གཉིས་རེད། གཟུགས་སུ་རུང་བ་ཟེར་ཏེ། གཟུགས་ཀྱི་མཚན་ཉིད་དེ་གཟུགས་སུ་རུང་བ་ཟེར་གི་རེད་ཟེར་བ། གཟུགས་སུ་རུང་བ་ཟེར་ན། འདི་རེད་ཟེར་མཛུབ་བཙུགས་རུང་བ། ཡང་ན། གཉིས་འཕྲད་འགྲོ་དུས་ག་ལ་གཉིས་ཕར་ཚུར་འཕྲད་དུས་འགྱུར་བ་གསར་པ་ཅིག་ཡོང་བསྡད་པ། དེ་འདྲ་ལ་གཟུགས་སུ་རུང་བ་ཟེར་གི་རེད་ཟེར་བ་རེད། དེ་བྱས། ཚོར་བ་མྱོང་བའི་བདག་ཉིད་ཅན། ད་ཚོར་བ་མྱོང་བའི་བདག་ཉིད་ཅན་ཟེར་ན་མཚན་ཉིད་རེད། ཚོར་བའི་བདག་ཉིད་ཅན་ཟེར་ན་ཚོར་བའི་མཚན་ཉིད་དེ་ག་རེ་ཟེར་ན་མྱོང་བ་ཟེར་རེད། མྱོང་བ་ཟེར་ན་བདེ་བ་ཤེས་པ། སྡུག་བསྔལ་ཤེས་པ། བཏང་སྙོམས་ཤེས་པ་ལ་ཟེར་གི་རེད་ཟེར་བ་རེད། ཧ་གོ་མཁན། ཚོར་བ། བདེ་བ་ཧ་གོ་མཁན། སྡུག་བསྔལ་ཧ་གོ་མཁན། བཏང་སྙོམས་ཧ་གོ་མཁན་དེ་ལ་ཚོར་བ་ཟེར་གི་རེད་ཟེར། འདི་སེམས་ཆུང་ཆུང་ཅིག་རེད། སེམས་ཆུང་ཆུང་ཅིག་རེད་བ་ད། ཚོར་བ་བདག་ཉིད་ཅན། མྱོང་བ་ཟེར་ལབ་དུས། ཚོར་བ་བདག་ཉིད་ཅན་ཟེར་ན་ཚོར་བའི་མཚན་ཉིད་དེ་ག་རེ་ཟེར་ན་མྱོང་བ་རེད་ཟེར། མྱོང་ཟེར་ན་བདེ་བ་ཡིན་པར་ཧ་གོ་མཁན་གྱི་སེམས་ཆུང་ཆུང་། སྡུག་བསྔལ་ཡིན་པར་ཧ་གོ་མཁན་གྱི་སེམས་ཆུང་ཆུང་། བདེ་བ་ཟེར་ན་ཚོར་བ་ཡིད་དུ་འོང་བ་ལ་ཟེར་གྱི་རེད། དེ་ནས་སྡུག་བསྔལ་ཟེར་ན་ཚོར་བ་ཡིད་དུ་མི་འོང་བ། དེ་གཉིས་ཀྱི་བར་དེ་ལ་ཚོར་བ་བཏང་སྙོམས་ཟེར་གྱི་རེད། དེ་ཚོ་ཧ་གོ་མཁན་ཟེར་བ་རེད། ཨ་ནི་འདུ་ཤེས་མཚན་མར་འཛིན་པ་སྟེ་ཟེར། འདུ་ཤེས་དེ་སེམས་ཆུང་ཆུང་ཅིག་རེད། མཚན་མར་འཛིན་པ་ཟེར་ན་ཡུལ་གྱི་ཁྱད་པར་ཕྲ་མོ་ཆུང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 ་དུ་ཧ་གོ་མཁན་དེ་ལ། མཚན་མ་ཟེར་ན་ཡུལ་གྱི་ཁྱད་པར་ཕྲ་མོ་ལ་ཟེར་གྱི་རེད། འདི་སེར་པོ། འདི་དཀར་པོ། ཧ་གོ་མཁན་དེ་སེམས་ཀྱི་དང་དེ། ད་མདོར་ན་མཚན་མར་འཛིན་པ་ཟེར། མཚན་མ་ཟེར་ན་ཡུལ་གྱི་ཁྱད་པར་ཕྲ་མོ་ལ་ཟེར་གྱི་རེད། འཛིན་པ་ཟེར་ན་ཧ་གོ་བ་ཤེས་པ་ཟེར་གྱི་རེད། ད་བྱས་ན་བསམ་ཐུབ་མཁན་ལ་ཟེར་གྱི་རེད། མཚན་མར་འཛིན་པས་ཟེར་ན་ད་འདི་སེར་པོ། འདི་སྔོན་པོ། ཡུལ་གྱི་ཁྱད་པར། ཡུལ་གྱི་ཁྱད་པར་ཕྲ་མོ་ཕྲ་མོ་ཆུང་། ཡུལ་གྱི་ཁྱད་པར་ཆུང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 ་། དཔེར་ན་སེར་པོ་ཡིན་པ་དང་སྔོན་པོ་ཡིན་པ་ལ་སོགས་ཧ་གོ་མཁན་དེ་རེད། ད་མཚན་མར་འཛིན་པ་ཟེར་ན་ཡུལ་གྱི་ཁྱད་པར་ཆུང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 ་དེ་ཚོ་ཧ་གོ་མཁན་གྱི་སེམས་ཆུང་ཆུང་ཅིག་ལ་འདུ་ཤེས་ཟེར་གྱི་རེད་ཟེར་བ་རེད། འདུ་བྱེད་མངོན་པར་འདུ་བྱེད་པའོ་ཟེར། ད་དེ་སེམས་བྱུང་འདུ་བྱེད་ཟེར། འདུ་བྱེད་ཟེར་དེ་རེད། ཡང་མངོན་པར་འདུ་བྱེད་པ། སེམས་ཆེ་དེ་ཡུལ་གྱི་སྟེང་དུ་ཁྲིད་འགྲོ་མཁན་དེ་ལ། ཡུལ་འཛིན་བཅུག་མཁན་དེ་ལ་འདུ་བྱེད་ཟེར། མངོན་པར་ ད་འདི་ཚོ་འདུས་བྱས་སེམས་ཆུང་ཆུང་རེད། མངོན་པར་འདུ་བྱེད་པ་ཟེར་ན་དེ་རེད། ག་སོ་རེད། སེམས་ཆེ་དེ་ཚོ་ཡུལ་འཛིན་བཅུག་མཁན་གྱི་སེམས་བྱུང་དེ་ལ་ཟེར་གྱི་རེད། སེམས་ཆུང་ཆུང་ལ་མངོན་པར་འདུ་བྱེད། དཔེར་ན་རྒྱལ་པོ་དེ་ནས་གྲོང་ཁྱེར་ལ་ཁྲིད་འགྲོ་བ་ན། ཡང་ན་རྒྱལ་པོ་སྐྱེད་མོས་ཚལ་ལ་ཁྲིད་འགྲོ་བ་ནང་བཞིན། ད་ཁོ་སེམས་ཆེན་པོ་ཁོ་རང་དགེ་བ་ཡང་མ་རེད། མི་དགེ་བ་ཡང་མ་རེད་དེ། མི་བྱེད་དགུ་བྱེད་སེམས་ཆུང་ཆུང་དུ་བཟོ་གི་ཡོད་རེད། སེམས་ཆེན་པོ་དེ་དགེ་བ་ཡིན་པ་ཡང་སེམས་ཆུང་ཆུང་བཟོ་གི་རེད། སེམས་ཆུང་ཆུང་དེ་མི་དགེ་བ་ཡིན་པ་ཡང་ཨ་ནི་སེམས་ཆུང་ཆུང་བཟོ་གི་རེད། སེམས་ཆུང་ཆུང་དེ་བསྡད་མ་ཚུགས་པར་ཡུལ་ག་ས་ག་ལ་འགྲོ་བཅུག་མཁན་དེ་སེམས་ཆུང་ཆུང་བྱེད་དགོས་རེད། ད་རེས་དེ་འདུ་བྱེད་མངོན་པར་འདུ་བྱེད་ཟེར་ར། ད་དེ་ཕུང་པོ་ལྔའི་ནང་ནས། ད་སེམས་བྱུང་མང་ཆེ་འདི་ནང་ལ་ཡོད་རེད། ད་ལྟ་སེམས་དཔེར་ན་མངོན་པ་ཀུན་བཏུས་བྱས་ན་སེམས་བྱུང་51རེད་བ། 51ནང་ནས་49འདི་ནང་ལ་ཡོད་རེད། འདི་གི་ད་མངོན་པར་འདུ་བྱེད་པ་ཟེར་ན། སེམས་ཆེ་དེ་ཡུལ་གྱི་སྟེང་དུ་ཁྲིད་འགྲོ་གི་ཡོད་རེད། སེམས་ཆེན་པོ་དེ་ཚོ་ཡུལ་འཛིན་བཅུག་གི་ཡོད་རེད། ཡུལ་འཛིན་བཅུག་མཁན་སེམས་བྱུང་དེ་ལ་ཟེར་གི་རེད་ཟེར་བ་རེད། ད་དེ་ནས་འདིར་བ་ག་སོ་རེད། ཡུལ་ལ་སོ་སོར་རྣམ་རིག་པ། རྣམ་ཤེས་རང་གི་རྣམ་ཤེས་ཟེར་ན་ད་སེམས་ཆེན་པོ་དེ་རེད། རང་གི་མཚན་ཉིད་དང་མཚན་ཉིད་ཐུན་མོང་ཁྱད་ཆོས་རེད། ཡུལ་སོ་སོར་རྣམ་པར་རིག་པ། ད་གཟུགས་སྒྲ་དྲི་རེག་བྱ་ཆོས་དེ་ཚོ་མ་འདྲེས་པ་སོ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 ་ནས་ཧ་གོ་མཁན་གྱི་སེམས་དེ་ལ་རྣམ་ཤེས་ཟེར་ན་སེམས་ཆེན་པོ་ཟེར་གྱི་རེད། སེམས་ཆེན་པོ་རྣམ་ཤེས་ཟེར་ན་ད་སེམས་ཆེན་པོ་ཟེར་གྱི་རེད། སེམས་ཆེན་པོའི་རང་སེམས་ཆེན་པོའི་མཚན་ཉིད་རེད་ཟེར། ཡུལ་ལ་སོ་སོར་རྣམ་རིག་པ་ཟེར་ན། གཟུགས་ད་ཡུལ་དེ་དྲུག་ཡོད་རེད། གཟུགས་སྒྲ་དྲི་རོ་རེག་བྱ་ཆོས་ཟེར་ན། གཟུགས་སྒྲ་ལ་སོགས་པ་དེ་ཚོ་མ་འདྲེས་པར་སོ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 ་ནས་ཧ་གོ་མཁན་གྱི་ཧ་གོ་མཁན་དེ། རྣམ་ཤེས་ཟེར་ན་སེམས་ཆེན་པོ་གི་རང་གི་མཚན་ཉིད་ཟེར་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ཟེར་བ་རེད། དེ་ནས་ཕུང་པོའི་མཚན་ཉིད། ཕུང་པོ་སྡུག་བསྔལ་རང་མཚན་ཉིད་གསུངས། ཕུང་པོ་རང་མཚན་ཉིད་ཡར་སྦྱར། སྡུག་བསྔལ་རྗེས་ལ་བཞག་ཕུང་པོ་རང་མཚན་ཉིད་ཟེར་ན། ཕུང་པོ་གི་མཚན་ཉིད་དེ་ག་རེ་རེད་ཟེར་ན། སྡུག་བསྔལ་ཡོད་མཁན་ཅིག་ལ་ཟེར་གྱི་རེད་ཟེར་བ། ད་དེ་གཞི་དུས་ཀྱི་ཕུང་པོ་ལ་ཟེར་གྱི་རེད། གཞི་དུས་ཀྱི་ཕུང་པོ། འཕགས་པའི་ཕུང་པོ་ལ་ལྟ་བུ་ལ་ཟེར་གྱི་ཡོད་མ་རེད་དེ། གཞི་དུས་སོ་སྐྱེའི་སྐབས་ཀྱི་ཕུང་པོ་ལྟ་བུ་རེད། ཨ་ནི་ཕུང་པོ་རང་མཚན་ཉིད་ཟེར་ན། ཕུང་པོ་རང་མཚན་ཉིད་ཟེར་ན་ཕུང་པོའི་མཚན་ཉིད། ཕུང་པོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་འདྲ་རེད་ཟེར་ན། སྡུག་བསྔལ་ཡོད་མཁན་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ད་ཕུང་པོ་གི་མཚན་ཉིད་བྱས། ད་ཁམས་ཀྱི་མཚན་ཉིད། ཁམས་ཀྱི་བདག་ཉིད་ཟེར་ན་ཁམས་ཀྱི་མཚན་ཉིད་ཟེར། ཁམས་ཀྱི་ཁ་ད་སྔོན་རེད། ཁམས་18་དང་རིགས་དྲུག་དང་ཟེར་ཁམས་དེ་རེད། ཁམས་ཀྱི་བདག་ཉིད། ཁམས་ཀྱི་མཚན་ཉིད་དེ་ག་རེ་རེད་ཟེར་ན། སྦྲུལ་གདུག་འདོད་ཟེར་ན། དཔེར་ན་སྦྲུལ་གདུག་ཅག་གི་ཁ་ནང་དུ་སེམས་ཅན་གཞན་བཟུང་ནས་གློད་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་ང་ཚོ་འཁོར་བ་ལ་འཁོར་བཅུག་མཁན། འཁོར་བའི་ནང་དུ་འཛིན་མཁན་དེ་ལ་ཁམས་ཟེར་གྱི་རེད་ཟེར་བ་རེད། ཁམས་ཀྱི་བདག་ཉིད་ཟེར་ན། ད་ཁམས་ཀྱི་མཚན་ཉིད་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། སྦྲུལ་གདུག་འདོད་ཟེར་ན། སྦྲུལ་གདུག་ཅག་དེ་ཁ་ནང་དུ་སྦལ་བ་འདྲ་བོ་བཟུང་ན་ཁོས་གློད་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་ང་ཚོ་འཁོར་བའི་ནང་དུ་འཛིན་བསྡད་མཁན་དེ་ལ། འཁོར་བའི་ནང་ནས་འཁོར་བའི་ནང་དུ་བསྡད་བཅུག་མ། ཕྱི་ལོགས་འགྲོ་མི་བཅུག་འཁོར་བའི་ནང་ལ་བསྡད་བཅུག་མཁན་དེ་ལ་ཁམས་ཟེར་གྱི་རེད་ཟེར་བ་རེད། ལགས་སོ།